དགེ་བཤེས་ལྷག་རྡོར་ལགས་དཔེ་མཛོད་ཁང་ལ་དེ་ད་ལན་དེ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་སྔོན་མ་1987ལོར་ལོ་གཅིག་རིང་ང་དེ་དཔེ་མཛོད་ལ་ལས་ཀ་བྱས་པ་རེད། ད་དེ་དུས་ད་དཔེ་མཛོད་དེ་སོ་སོའི་ནང་འདྲ་བོ་ཅིག་ཚོར་སྣང་ཡོད། དེ་སོ་སོའི་ནང་འདྲ་བོ་ཅིག་སོ་སོ་ཡང་དེ་སླེབས་དུས་སྒང་ལ་སོ་སོའི་ནང་སླེབས་པ་འདྲ་བོ་ཅིག་ཚོར་སྣང་འདྲ་བོ་དེ་བྱུང་སོང་། ཨོ་འགྲིག་ཨ་ནི་དཔེ་དགའ་པོ་བྱུང་། ཨ་ནི་ད་དེ་རིང་གི་བརྗོད་གཞི་གཙོ་བོ་དེ་རེད། རྩ་རླུང་། རྩ་རླུང་སྐོར་ལ། རྩ་རླུང་སྐོར་ལ་ཡིན་དུས་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་ཅིག་རྩ་རླུང་བྱེད་དུས་སྒང་ལ་རྩ་རླུང་དེ་གཅིག་མིན་གཅིག་དཔེ་གསང་བ་ཆེན་པོ་གསང་བ་ཆེན་པོ་བྱས་ནས་ཨ་ནི་སུ་གཅིག་གིས་བྱེད་མ་ཆོག་པ་འདྲ་བོ་དང་། ཨ་ནི་ཡང་བསླབ་པའི་ལུགས་སྲོལ་དེ་མེད་པ་འདྲ་བོ་བྱས། ཨ་ནི་གལ་སྲིད་ཡང་ཅིག་མཁྱེན་མཁན་ཡོད་པ་ཡིན་ན་དབང་ལུང་དེ་མཁྱེན་མཁན་ཡོད་པ་ཡིན་ན་ཡང་ཉམས་མྱོང་དེ་ཉམས་ལེན་དེ་ཡང་ཞེ་དྲག་ཞེ་དྲག་མེད་པ་བྱས། སྤྱིར་བཏང་ང་ཚོ་འདི་བོད་པའི་གི་སྤྱི་ཚོགས་ནང་ལ་ཡང་ཅིག་ལུས་ཀྱི་འཕྲོད་བསྟེན་ཐོག་ལ་ད་ཏིས་དཀའ་ལས་ཁག་པོ་རེད། གཟུགས་པོ་འགུལ་སྐྱོད་བཏང་ཡ་རེད། རྩ་རླུང་བྱེད་ཡ་རེད། ཞལ་ལག་ལ་གཟབ་གཟབ་བྱེད་ཡ་རེད་འོ་དང་ཏིས་ཙི་ཅིག་སྐྱོ་བོ་ཡོད་རེད་བ། སྤྱིར་བཏང་ཨ་ནི་དེ་འདྲ་ཡིན་དུས་སྒང་ལ་ང་སྔོན་མ་མཚམས་མཚམས་དེ་འདྲ་ཁྲིད་དུས་སྒང་ལ་དེ་ལབ་མཁན་དེ་འདྲ་མང་པོ་བྱུང་སོང་། དེ་འདྲ་ཁྲིད་ཆོག་གི་རེད་པས། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ངས་ང་རང་དགེ་རྒན་ཡོངས་འཛིན་རིན་པོ་ཆེ་སྐུ་མདུན་བཀའ་འདྲི་ཞུས་བྱས་པ་ཡིན། རིན་པོ་ཆེ་གིས་གསུངས་དུས་སྒང་ལ་ད་ཅིག་ཁོ་རང་རྩ་རླུང་ལ་ཡིན་ནས་ཁོ་རང་ལ་ཡང་གོ་རིམ་སྣ་ཁ་དཔེ་མང་པོ་ཡོད་རེད་བ། ཁ་ཅིག་ལུས་གནད་གཅིག་པོའི་ཐོག་ནས་བྱེད་ཡ་འདྲ་བོ་དང་། རླུང་དང་འབྲེལ་བའི་ཐོག་ནས་བྱེད་ཡ་འདྲ་བོ་དང་། ཡང་ཁོ་སེམས་དང་འབྲེལ་བ་ཡོད་མཁན་གྱི་བྱེད་ཡ་འདྲ་བོ་དང་། སེམས་ཀྱི་ནང་ནས་ཡང་སེམས་ཀྱི་ཉམས་ལེན་གྱི་གཏིང་ཟབ་ལོས་ཀྱི་ཐོག་ནས་ད་གོ་རིམ་མང་པོ་ཅིག་ཡོད་དུས་བྱེད་ཡ་མང་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཁོ་ལུས་གནད་དང་རླུང་ཙམ་ཅིག་གི་ཐོག་ནས་ཅིག་རླུང་རོ་དགུ་ཕྲུགས་ཟེར་ཡ་འདྲ་བོ་དང་། རྩ་རླུང་ད་ལྟ་ང་ད་ལྟ་ང་ཚོ་དེ་ངས་དེ་རིང་བསྟན་ཡ་དེ་དེ་འདྲ་འདྲ་བོ་བྱས་ན་དེ་ལ་གནད་འགག་ཟེར་མཁན་མི་འདུག་རིན་པོ་ཆེ་དེ་འདྲས་བཀའ་གནང་སོང་། ག་རེ་ཟེར་ན་ཅིག་ད་དེང་སང་གི་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་བྷ་བྷ་རམ་དེབ་ཀྱི་དེ་ད་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ད་ཅིག་མ་ཇུ་གྲུ་ལ་དེ་བ་ཕྱིན་དུས་སྒང་ལ་ཨ་ཅག་དེ་ཚོ་དཔེ་རླུང་རོ་དེ་ཚོ་བཏང་ནས་བོད་ཀྱི་ལ་དེ་ག་སོགས་རེ་སྤང་ཁ་ནང་ལ་ཡ་རླུང་དེ་རེ་བཏང་སྦྱང་གི་ཡོད་རེད། བྱེད་ཀྱི་ཡོད་རེད། ཕན་གྱི་ཡོད་རེད། ཨ་ནི་ད་ཅིག་བོད་པའི་གི་སྤྱི་ཚོགས་ནང་ལ་དགེ་འདུན་པ་དེ་འདྲ་ཡིན་ནའི་དེ་འདྲ་བྱེད་མཁན་དེ་འདྲ་ད་རྒྱ་གར་གྱི་ད་ནི་སུ་སྦྱངས་ནས་དེ་འདྲ་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ད་སོ་སོའི་རང་ནང་ལ་ཡོད་རིག་གཞུང་ནང་ལ་ཡོད་བསྡད་པ་དེ་ཚོ་ཡང་ཅིག་དཔེ་གསང་བ་འདྲ་བོ་བྱས་ནས་བྱས་ཏིག་ཙམ་ཅིག་ག་རེ་ཟེར་དགོས་རེད། བྱས་དྲགས་པ་འདྲ་བོ་ཅིག་སོ་སོའི་ཚོར་སྣང་དེ་འདྲ་ཅིག་སླེབས་སོང་། ད་ཡིན་ནའི་ང་ཚོ་ཡང་བསྡད་ས་དེ་ཕྱི་རྒྱལ་འདྲ་བོ་ཅིག་ཆགས་སྡོད་དུས་སྒང་ལ་ཏིག་ཙམ་ཅིག་ཏིག་ཙམ་ཅིག་ཡང་གུ་ཡངས་འདྲ་བོ་ཅིག་ཆགས་དགོས་རེད། དེ་འདྲ་ཡིན་དུས་སྒང་ལ་སོ་སོས་ཉམས་ལེན་བྱེད་ཀྱི་ཡོད་ནི་སོ་སོས་ཀྱི་ཉམས་ལེན་བྱས་པ་ཙམ་མ་ཡིན་པ་ད་ལྟ་ཨ་རི་ད་ལྟ་MD Anderson ཟེར་ན་ད་ལྟ་ཀེན་སར་གྱི་སྨན་ཁང་ཆེ་ཤོས་ཅིག་རེད། སྨན་ཁང་དེ་ནང་ལ་ཡ་ད་ང་ཚོའི་རྩ་རླུང་སྐོར་རང་ལ་ཡ་ཞིབ་འཇུག་ཐེངས་བཞི་ཙམ་པོ་བྱས་པ་རེད། ད་དེ་ཚོ་ཚང་མ་ཁ་ཤས་དེ་ཚོ་ད་ལྟ་National Institute for Cancer དེ་འདྲའི་གི་ག་རེ་ཟེར་དགོས་རེད། ཕན་ཌིང་བྱས་ནས་ཅིག་ཨ་རི་སྒོར་བྱེ་བ་2་ལྷག་ཙམ་རེ་གི་ཕན་ཌིང་བྱས་ནས་བུད་མེད་ནད་པ་300་ཙམ་ཅིག་དེ་འདྲའི་ལ་སྐོར་ལ་དེ་རྩ་རླུང་དེ་ཚོ་རང་ཐོག་ལ་བྱས་ནས་དེ་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཆོས་བྱེད་མཁན་དེ་འདྲ་གང་ཡང་མ་རེད། ཨ་ནི་ཁ་ཤས་ཁ་ཤས་ཡིན་སྲིད་པ་རེད། ཁ་ཤས་མང་ཆེ་ཆོས་བྱེད་མཁན་དེ་འདྲ་གང་ཡང་མ་རེད། ཁ་ཤས་ནི་ཡེ་ཤུ་དེ་འདྲ་རེད། ཡིན་ནའི་མང་ཆེ་དེ་མང་ཆེ་བ་མ་རེད། ཚང་མ་དེ་སྨན་ཁང་ནང་ལ་ནད་པ་རེད། ཀེན་སར་ན་དེ་གི་ནད་པ་ཡིན་དུས་ནད་པ་གི་སྨན་བཅོས་བྱེད་ག་ཡོང་བའི་སྐབས་ལ་ཨ་ནི་ཁོ་རང་ཚོ་རྩ་རླུང་ཉམས་ལེན་བྱེད་དུས་སྒང་ལ་ཨ་ནི་དེ་གི་ཕན་པ་ག་ཚོད་ཡོང་གི་ཡོད་མེད་ཞིབ་འཇུག་བྱེད་དུས་སྒང་ལ་གང་ལྟར་ད་ངས་དེ་སྐོར་ལ་མང་པོ་ཞུ་གི་མེད། གང་ལྟར་ཞིབ་འཇུག་གང་ལ་གང་འཚམ་ཅིག་ཚན་རིག་རང་གི་ཐོག་ནས་ཞིབ་འཇུག་གང་ལ་གང་འཚམ་བྱས་ཡོད་རེད། བྱས་པ་དེ་ཚོ་བྱས་པ་ནང་བཞིན་གྱི་འབྲས་བུ་དེ་ཚོ་གང་ལ་གང་འཚམ་ད་ཅིག་ཧང་སང་ཡག་འདྲ་པོ་དེ་འདྲ་ཐོན་པ་རེད། ཐོན་པ་ཡོད་པ་ནང་བཞིན་ད་ལྟ་ཕྱི་རྒྱལ་གྱི་ཨ་རི་རང་གི་སྨན་ཁང་གི་མེ་ཌི་ཀལ་ཇར་ནལ་ད་ལྟ་ཚན་རིག་གི་ཇར་ནལ་དེ་འདྲའི་ནང་ལ་པབ་ལི་ཀེ་ཤན་དེ་འདྲ་མང་པོ་ཐོན་ཡོད་རེད། འོ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཏན་ཏན་གྱི་ད་ཕན་པ་ཡོད་པ་དེ་ད་ཅིག་100%ཐམ་པ་རེད། ད་དེ་ལ་ཡང་ཁོ་རྩ་རླུང་དེ་ལ་ཅིག་སྣ་ཁ་འདྲ་མི་འདྲ་མང་པོ་ཡོད་དུས་སྒང་ལ་ཁ་ཤས་ཡིན་ན་ཅིག་སེམས་ཀྱི་སྒོམ་བརྒྱབ་པ་ཙམ་ཅིག་གིས་ཡང་ཅིག་སོ་སོའི་གི་ནད་གཟུགས་པོ་གི་དཔེར་ན་ཆ་བཞག་ན་ན་ཚ་ནད་ཟུག་ཅིག་ཡོད་རེད་པ། ལུས་ཀྱི་ནད་ཟུག་ཅིག་ད་ང་ཚོ་པེན་ལུས་ཀྱི་ནད་ཟུག་དེ་རང་དེ་ལ་ཡ་ཨ་ནི་སྒོམ་བརྒྱབ་ནས་ཅིག་ན་ཚ་དེ་ཕལ་ཆེར་30%་40་རིང་ག་ལ་བརྒྱ་ཆ་དེ་ སྒོམ་གཅིག་པོ་གི་ཐོག་ནས་བཅག་ཡག་ད་དེ་100%ཏན་ཏན་རེད། སོ་སོ་འདྲ་པོ་ཅིག་ནས་མཚམས་མཚམས་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། སྔོན་མ་འབར་ལིན་ལ་བྷའིག་བཏང་དུས་སྒང་ལ། དེ་དཔུང་ཚིགས་དེ་ལོག་སོང་ལ། དཔུང་ཚིགས་ལོག་དུས་སྒང་ལ་ཨ་ནི་དཔུང་ཚིགས་ལོག་པ་ད་ཧ་གོ་མ་སོང་། ཨ་ནི་ཟུག་ཞེ་པོ་ཅིག་རྒྱག་གི་འདུག་ཨ་ནི་རུ་འཇུག་དེ་མར་ཅིག་ཕུད་ལྟ་དུས་སྒང་ལ་ཁོ་དེ་མར་ཟག་ཤི་འདུག་ཞེད་སྣང་ཚ་པོ་ཞེ་པོ་ཅིག་འདུག་ཨ་ནི་ཐབས་ཤེས་འགྲོ་མཁན་ལམ་སང་སྨན་ཁང་ལ་ཕྱིན། སྨན་ཁང་ལ་ཕྱིན་དུས་སྒང་ལ་ཁོང་ཚོས་ཀྱིས་ད་དེ་ཡར་སྒར་དགོས་རེད། ཡིན་ནའི་ད་ལྟ་ན་ཟུག་བཀག་ཡག་གི་སྨན་དེ་ཟ་གི་ཡིན་ན་ཨ་ནི་ཆུ་ཚོད་1་ཙམ་ཅིག་སྒུག་དགོས་ཀྱི་རེད། དེ་མེད་ན་ཨ་ནི་ཁོང་ཚོས་ཀྱིས་སྨན་མ་བསྟེན་ནས་ཁོ་ཡར་འགྲིག་བཞག་གོ་ལབ་ཀྱི་འདུག་ད་ངས་བསམ་སོང་། ང་རང་ཉམས་ལེན་བྱེད་མཁན་ཅིག་ཡིན་པའི་ཆ་ནས་ད་ལན་དེ་གོ་སྐབས་ཉམས་ལེན་བྱེད་ཡག་གི་གོ་སྐབས་ཡག་པོ་ཅིག་རེད་འདུག་ད་སྨན་ང་སྨན་དེ་འདྲ་གས་དགོས་མི་དགོས། ཨ་ནི་ཁྱོད་རང་ཚོ་ག་རེ་བྱེད་ཡག་ནས་བྱེད་རོགས་བྱེད་ལབ་ཡིན་ནས་ཟུག་ད་ཞེ་པོ་ཅིག་རྒྱག་གི་འདུག་ཨ་ནི་མི་གཉིས་སླེབས་སོང་། ཡར་འབུད་རྒྱག་བརྒྱབ་ནས་ཡར་ཕར་འཐེན་སོང་། ཨ་ནི་སོ་སོའི་སྒོམ་འདྲ་བོ་ཅིག་བརྒྱབ་བྱེད་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ན་ཟུག་བརྒྱབ་མ་སོང་ལབ་ན་ནི་ཇག་ཟིན་རེད་མ་གཏོགས་ཅིག་གི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཕན་ནུས་ཕན་པ་ཡོད་མེད་ད་དེ་ཚོ་ཧ་ལས་ལས་རེད། ད་དེ་འདྲས་ཀྱི་སོ་སོའི་གི་ཡིད་ཆེས་དང་ཉམས་མྱོང་དང་དེ་འདྲས་ཅིག་ཐོག་ནས་ད་ཅིག་ལོ་28་ཙམ་ཅིག་ཕྱི་རྒྱལ་ལུང་པ་ལ་ཡ་དེ་འདྲ་བསྡད་པ་རེད། དེ་ནས་དེ་ད་ཏིས་ཏིས་ཏིས་དེ་འདྲས་ཁྲིད་བསྡད་ཀྱི་ཡོད། དེ་འདྲས་དེ་དེབ་ཅིག་དེ་བཏོན་པ་རེད། དེ་ནས་Awakening the Sacred Body ཟེར་དུས་སྒང་ལ་ཡིན་དུས་ད་དེའི་རྩ་རླུང་ལྔ། ད་ལྟ་ང་ཚོ་རླུང་ལྔ་གི་སྐོར་རེད། ཨ་ནི་དེའི་ད་ལྟ་ཅིག་སྐད་རིགས་21་ཡར་མར་ནང་ལ་བསྒྱུར་ཡོད་རེད། སྐད་དེ་ཅིག་སྐད་འདྲ་མི་འདྲ་ནང་ལ། ཨ་ནི་རྩ་བའི་ད་དེ་རླུང་ལྔ་གི་ཡོང་ས་གི་ཁུངས་འདྲ་བོ་དེ་ང་ཚོ་དེ་དཔེ་ཆ་དེ་མ་རྒྱུད་གསང་སྤྱོད་རྒྱུད་གསུམ་ཟེར་ནས་བོན་པོའི་གི་སྔགས་ཀྱི་གཞུང་ཅིག་རེད། ཨ་ནི་དེའི་ནང་ལ་ད་དེའི་ནང་ལ་གི་དེ་གཙོ་བོ་འདྲ་བོ་དེ་དེའི་ནང་ལ་རེད། ཨ་ནི་རྩ་བའི་གི་ད་ཅིག་རྩ་རླུང་གི་ཉམས་ལེན་དེ་ཙམ་ག་རེ་རེད་ཞུ་ན། སྔས་མ་ཅིག་རྟོགས་ལྡན་དེ་འདྲ་ཡིན་དུས་སྒང་ལ་ད་ཅིག་སྔོན་འགོག་གི་ན་ཚ་སྔོན་འགོག་བྱེད་ཡག་གི་དོན་དག་ལ་བྱེད་ས་རེད། ཨ་ནི་ཡང་ཅིག་ན་ཚ་ཅིག་ཁ་ཤས་ཁ་ཤས་ན་ཚ་བའི་རྗེས་ལ་ཡང་ཅིག་གསོ་ཡག་གི་དོན་དག་ལ་བྱེད་ཀྱི་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཅིག་ད་ཉམས་ལེན་གྱི་ད་མང་ཆེ་གཙོ་ཆེ་ཤོས་འདྲ་བོ་ཅིག་ནི་བོད་ནང་ལ་ཡ་ད་ཅིག་སྔགས་ཀྱི་ཉམས་ལེན་བྱེད་དུས་བ་ཅིག་རླུང་སེམས་ཕྲ་བ་དེ་ཅིག་རྩ་དབུ་མ་ནང་ལ་ཡར་ཞུགས་བྱས་ནས་ད་གང་ལྟར་ད་ཅིག་སེམས་ངོ་རྫོགས་ཆེན་འདྲ་བོ་ཅིག་སྐད་ཆ་བཤད་ན་ནི་ད་ཅིག་རིག་པ་རྐྱང་འདེད་བྱས་ནས་རིག་པའི་ཉམས་མྱོང་ཡོང་ཡག་དོན་དག་ཡིན་ནའི་རེད། ད་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་དེ་ག་རེ་ཟེར་དགོས་རེད་ལས་རྩལ་འདོན་ཡག་ཡིན་ནའི་རེད། ད་དེ་གང་ལྟར་ཉམས་རྟོགས་ཅིག་ཏན་ཏན་ཉམས་རྟོགས་འབར་ཡག་གི་དོན་དག་ལ་རླུང་དེ་ད་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔས་མ་ང་ཚོ་རིན་པོ་ཆེ་ལ་ང་ཚོ་ངའི་དགེ་རྒན་ལ་ཡང་ཨིན་ཇི་ཅིག་གིས་སྐད་ཆ་དྲིས་སོང་། ད་རྩ་རླུང་དེ་ག་འདྲ་ག་འདྲ་རེད་ཟེར། རིན་པོ་ཆེ་གིས་ཅིག་བཀའ་མོལ་ཆོབ་ཆོབ་འདྲ་བོ་ཅིག་གནང་སོང་། དེའི་སྐབས་ལ་ཨ་ནི་ག་རེ་གསུངས་སོང་ཟེར་ན། དཔེར་ན་ད་གསང་སྤྱོད་འདྲ་བོ་ཅིག་ཕྱིན་པ་ཡིན་ན། ད་གསང་སྤྱོད་འགྲོ་ཡ་དེ་ང་ཚོ་ཚང་མས་ཀྱིས་འགྲོ་གི་ཡོད་རེད་པ། གསང་སྤྱོད་འགྲོ་གི་ཡོད་རེད། དེ་ཡིན་ནའི་གསང་སྤྱོད་འགྲོ་བ་ཙམ་གྱིས་ཕན་ཐོགས་ཀྱི་ཡོད་མ་རེད། ལུས་གནད་ཅིག་དགོས་ཀྱི་ཡོད་རེད་པ། ལུས་གནད་གང་བྱུང་མང་བྱུང་བསྡད་ན་འགྲིག་གི་ཡོད་མ་རེད། ལངས་ན་འགྲིག་གི་ཡོད་མ་རེད། ཨ་ནི་ཡང་ཏོག་ཙམ་དཀའ་ངལ་ཡོང་གི་རེད་པ། བསྡད་དགོས་ཀྱི་ཡོད་རེད། ད་རྒྱ་གར་ལ་ཡིན་ན་གསང་སྤྱོད་ནང་ལ་བསྡད་སྟངས་ཅིག་ཡོད་རེད། ཕྱི་རྒྱལ་ལུང་པ་ལ་བསྡད་སྟངས་ཅིག་བསྡད་དགོས་ཀྱི་རེད། ལུས་གནད་ཅིག་དགོས་ཀྱི་ཡོད་རེད། ཡང་ལུས་གནད་ཅིག་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སེམས་དེ་དམིགས་པ་གཏད་དགོས་ཀྱི་རེད། སེམས་ཀྱི་དམིགས་པ་གཏད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། རླུང་དེ་བཏང་དགོས་ར། རླུང་མར་ཐུར་སེལ་གྱི་རླུང་དེ་མར་འབུད་རྒྱག་རྒྱག་དགོས་ར། ད་གང་ལྟར་ལུས་གནད་ཅིག་དགོས་ཀྱི་རེད། སེམས་གནད་ཅིག་དགོས་ཀྱི་རེད། རླུང་ཅིག་བེད་སྤྱོད་བྱེད་དགོས་རེད། ཚང་མ་བེད་སྤྱོད་བྱེད་དུས་སྒང་ལ་ནི་ཁོ་ལས་ཀ་དེ་སྒྲུབ་དགོས་རེད་ད། ད་མར་ཅིག་གཙང་མ་བཟོ་ཡ་འདྲ་བོ་བྱས་ན། ད་ག་ནང་བཞིན་གྱི་སེམས་ཀྱི་ཉམས་རྟོགས་ཅིག་སེམས་རྩལ་འདོན་ཡ་འདྲ་བོ་ཅིག་ཡིན་ནའི་རེད། རིག་པ་དྭངས་ཡ་ཡིན་ནའི་རེད། རིག་པ་བོགས་འདོན་བྱེད་ཡ་དེ་འདྲ་ཡིན་ནའི་རེད། ཁོ་རླུང་དེ་བེད་སྤྱོད་བཏང་ན་ཡང་བྱིང་རྒོད་རླུང་དེ་ཡ་བེད་སྤྱོད་བྱས་ནས། དཔེར་ན་ཆ་བཞག་ན། ད་ང་འདི་ལུས་གནད་འདི་འདྲ་བྱས་ནས་ཅིག་ལུས་ཆ་ལུགས་ལྔ་ལྡན་ཅིག་ཕྱག་རྒྱ་བཅའ་ནས་འདི་འདྲ་ཅིག་བསྡད་པ་ཡིན་ན། སེམས་དེ་རང་བཞིན་གྱིས་སེམས་དེ་དྭངས་མ་དེ་ཡོང་གི་ཡོད་རེད་ད། ད་དེ་སོང་སེམས་དེ་ལུས་གཟུགས་པོ་དེ་འདྲའི་འདྲ་བོ་ཅིག་བསྡད་པ་ཡིན་ན། རང་བཞིན་གྱིས་སེམས་དེ་ཏོག་ཙམ་ཅིག་དྭངས་མ་དེ་ཉམས་འགྲོ་བ་རེད། ད་ཡང་ཏོག་ཙམ་ཅིག་ཕར་ཏོག་ཙམ་སོ་ཕ་འདྲ་བོ་ཅིག་སྒང་ལ་ཏོག་ཙམ་བསྡད་ན་ཡང་རང་བཞིན་གྱིས་ག་ཉམས། ད་ཁོ་རྦད་དེ་ཉལ་གཅིག་འདྲ་བོ་ཉལ་ཤེས་པ་ཡིན་ན། ད་སྒོམ་རྒྱག་དེ་དཀའ་ལས་ཁག་པོ་ཆགས་ཚར་བ། དེ་སེམས་དེ་གཉིད་ཤོར་འགྲོ་བ་རེད་བ། གང་ལྟར་གཟུགས་པོའི་གི་དེ་འདྲས་བསྡད་པ་རིག་པའི་གི་དྭངས་ཆ་དེ་དང་། དེ་འདྲས་བསྡད་པའི་རིག་པའི་དྭངས་ཆ་དེ་གཉིས་ཁྱད་པར་ཆེན་པོ་འགྲོ་བ་རེད་ད། ད་ག་རེ་ཞིག་འགྲོ་བ་རེད་ཟེར་ན། ལུས་གནད་དེ་གི་རྩ་གི་འགྲོ་སྟངས་ལ་ཕན་གནོད་འདུག་རྩ་གི་འགྲོ་སྟངས་ཀྱིས་རླུང་གི་འགྲོ་སྟངས་དེ་ལ་ཕན་གནོད་འདུག་ རླུང་གི་འགྲོ་སྟངས་དེ་གིས་སེམས་ཀྱི་དྭངས་ཆ་དེ་ལ་ཕན་གནོད་གཏུགས་ནས་ད་ཉམས་རྟོགས་འཕར་ཡག་གི་དོན་དག་ལ་དེ་འདྲའི་སེམས་དེ་ཅིག་གི་དྭངས་མ་ཅིག་མེད་ན་ད་ནི་ཡང་ཁོ་ཉམས་ལེན་ཅིག་བྱེད་ཀྱི་ཡོད་ལབ་མ་ལོས་ཉམས་ལེན་ཅིག་བྱེད་ཀྱི་ཡོད་ལབ་ནས་གཉིད་ཤོར་བསྡད་པ་འདྲ་པོ་ཆགས་ཀྱི་ཡོད་རེད་པ་ད། འོ་ད་དེ་འདྲ་བྱེད་དུས་གང་ལ། གཙོ་བོ་ནི་ད་ཅིག་རྩ་རླུང་གི་མང་ཆེ་གི་རྩ་རླུང་གི་བེད་སྤྱོད་བྱེད་ཡག་དེ་ཅིག་སོ་སོའི་ཉམས་ལེན་རྟོགས་པ་འབར་ཡག་དོན་དག་ལ་ད་བྱེད་ཡག་གི་ལུགས་སྲོལ་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་ད་དེང་སང་གི་ཕྱི་རྒྱལ་ལ་ཡིན་ནའི་རེད། ད་བར་བོད་པའི་སྤྱི་ཚོགས་ནང་ལ་ནས་མང་པོ་ཅིག་གིས་རྩ་རླུང་བྱེད་དུས་གང་ལ་ད་མང་ཆེ་གི་དེ་ཉམས་ལེན་རྟོགས་པ་འབར་ཡག་ཟེར་ཡག་དེ་བསམ་བློ་བཏང་ཡག་ཏོག་ཙམ་ཅིག་ཉུང་ཉུང་འདྲ་བོ་ཉུང་ཉུང་འདྲ་བོ་ཅིག་རེད་ད། ད་ཁག་ཁག་ཡོད་མ་རེད། ཉམས་ལེན་རྟོགས་པ་འབར་མི་འབར་ལབ་ཡག་དེ་དང་པོ་ཉམས་ལེན་ག་རེ་ཡིན་མིན་ཧ་མ་གོ་ན་ཁོ་རྟོགས་པ་འབར་མ་འབར་ལབ་ཡག་སྐད་ཆ་དེ་ཧ་གོ་ཡག་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་གང་ལ་མང་ཆེ་གི་ད་ཅིག་ན་ཚ་མ་ན་ཡག་དང་ཅིག་ཕན་ཡག་དང་དེ་འདྲས་ཀྱི་བསམ་བློ་བཏང་གི་ཡོད་རེད། དེ་ཏན་ཏན་གྱི་བཏང་ཆོག་པ་རེད་བསམ་གི་ཡོད། བཏང་ཆོག་པ་རེད། བཏང་ན་ཡག་པོ་རེད། བཏང་དགོས་ཀྱི་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། དཔེར་ན་ཆ་བཞག་ན་ང་རྩ་རླུང་གིས་གཉིད་ལ་ཞེ་པོ་ཅིག་ཕན་གྱི་འདུག་ཟེར་གྱི་ཡོད་རེད། ད་ཅིག་ཚན་རིག་ནང་ཉམས་ཞིབ་བྱེད་དུས་གང་ལ་ད་གཉིད་སྨན་ཟ་མཁན་མི་དེ་ཚོ་ད་ཨ་རིའི་སྒོར་མོ་དེ་ཚོ་དུང་ཕྱུར་དང་དུང་ཕྱུར་དེ་འདྲ་རེད་པ། ད་སྨན་ཟ་ནས་འགྲོ་སོང་བཏང་གི་དེ་འདྲ་བཏང་དགོས་རེད། ད་སྨན་མ་ཟ་ནས་གཉིད་ཁུག་ཡག་གི་ཐབས་ཤེས་ཅིག་ཡོད་ན་ཏན་ཏན་གྱི་ང་རང་གི་བརྒྱ་ཆ་100་ཐམ་པ་ཡིད་ཆེས་ཡོད། སོ་སོའི་ཉམས་མྱོང་འདྲ་པོ་ཅིག་ཡིན་ན་གང་ལ་གང་འཚམ་ཡོད། ཅིག་གཉིད་དམ་དུ་གཉིད་ཁུག་མ་ཁུག་འདྲ་པོ་ཅིག་ཡོང་དུས་གང་ལ་ཅིག་རླུང་ད་ལྟ་གཉིས་པ་ལམ་ཁྱེར་དེ་ཚོ་ནང་ལ་རླུང་ཁ་ཤས་ཁ་ཤས་ཡོད་རེད། ཨོ་དེ་འདྲ་སྒོམ་བྱེད་དུས་གང་ལ་གཉིད་ལམ་སང་ཤོར་ཡག་འདྲ་པོ་དང་གཉིད་དེ་ཤོར་བ་ཙམ་མ་ཡིན་པ་དེ་ཉམས་ལེན་ལ་སད་ཡག་འདྲ་པོ་ལ་ཏན་ཏན་གྱི་ཕན་ཐོགས་ཆེན་པོ་དེ་འདྲ་མང་པོ་ཡོད་རེད། ད་ང་མང་པོ་མང་པོ་ཞུ་གི་མེད། དོན་དག་རྡོག་རྡོག་དང་ལ་མ་འགྲོ་ན་རེད་བ། ད་དེའི་དེབ་དེ་ནང་ལ་རྩ་བའི་རླུང་ལྔ་ཟེར་ཡག་ཅིག་ཡོད་རེད། ད་རླུང་ལྔ་དེ་དང་པོ་དེ་རྩ་བའི་གི་ག་རེ་ཟེར་དགོས་རེད། ང་ཚོ་སྒོམ་འདྲ་པོ་རྒྱབ་དུས་གང་ལ་ངས་ཀྱི་མང་ཆེ་འདི་ལབ་ཀྱི་ཡོད། ང་ཚོ་བོན་པོའི་ལུགས་སྲོལ་ནང་ང་ཚོ་སྒོ་གསུམ་ཟེར་ཡག་ཅིག་ཡོད། ལུས་བྱས་ངག་བྱས་ཡིད་ཟེར་ཡག་ཅིག་ཡོད་རེད་བ། ད་ལུས་བྱས་ངག་བྱས་ཡིད་བྱས། ཨ་ནི་ལུས་ལ་ཡ་དང་པོ་ལུས་ཀྱི་གནས་ཆ་དེ་ལ་བསམ་བློ་བཏང་ནས། ད་དཔེར་ན་གཟུགས་པོའི་བསམ་བློ་འདི་འདྲ་བསྡད་པ་ཡིན་ན། ཨ་ནི་ཅིག་རང་རང་སོ་སོའི་གི་ལུས་ཀྱི་དམིགས་པ་དེ་གཟུགས་པོ་ལ་འཁྱེར་ཡོང་པ་ཡིན་ན། ཨ་ནི་གཟུགས་པོ་དེ་འགུལ་སྐྱོད་མ་བཏང་། གནས་ཆ་དེ་ཡོད་དུས་དེ་སྒང་ལ་གཟུགས་པོ་འདི་འདྲའི་བསམ་བློ་བཏང་དུས་སྒང་ལ། གནས་ཆ་དེ་ལ་ཏོག་ཙམ་དོ་སྣང་བྱས་པ་ཡིན་ན་ཏིག་བརྟན་པོ་འདྲ་པོ་ཅིག་ལྷོད་ལྷོད་ཤིག་གེ་ཅིག་འགུལ་སྐྱོད་བཏང་ཡ་འབད་མཁན་འདྲ་པོ་ཅིག་ཡོང་གི་ཡོད་རེད་པ། ད་ང་ཚོ་ཨིན་ཇིའི་ད་ང་ཚོ་མང་ཆེ་དུས་རྒྱུན་ང་ཚོས་སྐད་ཆ་བཤད་བསྡད་དེ་དེ་སི་ཊིལ་ནེ་སི་ཟེར་ཡ་ཅིག་ཡོད་རེད་པ། ད་དེ་གནས་ཆ་དེ་ལ་ང་ཚོ་ནས་དཔེ་ཆ་ནང་ལ་ཞི་གནས་སྒོམ་གྱི་དུས་གནས་ཆ་ཅིག་ཡོད་རེད་པ། ལུས་ཀྱི་གནས་ཆ་དེ་ལ་བསམ་བློ་བཏང་ནས་ཨ་ནི་སེམས་ཀྱི་གནས་ཆ་འདྲ་པོ་ཅིག་ཏོག་ཙམ་ཅིག་ག་དུས་ཡིན་ན་དེ་སྒོམ་ཏོག་ཙམ་སྒོམ་ཐུབ་ཨེ་ཐུབ་བཏང་ན་ཡག་པོ་ཡོད་རེད་ད། དཔེར་ན་ད་ལྟ་འདྲ་པོ་ཅིག་ངས་ཀྱིས་ད་ཅིག་ཁྱེད་རྣམ་པ་ལ་ཅིག་ཞུ་བསྡད་པའི་ཁ་ཐུག་ལ་ཁྱེད་རང་ཚང་མ་དེ་འདྲས་ཅིག་དོ་སྣང་གནང་ན་ཏོག་ཙམ་ཅིག་བསམ་བློ་དེ་ནང་ལ་ཡར་འཁོར། ཨ་ནི་ལུས་དེ་གི་གནས་ཆ་དེ་ལ་བསམ་བློ་བཏང་། ལུས་འགུལ་སྐྱོད་བཏང་གི་ཡོད་མ་རེད། མ་བཏང་བ་དེ་ལ་བསམ་བློ་བཏང་དུས་སྒང་ལ་ཨ་ནི་གནས་ཆ་དེ་ལ་བསམ་བློ་བཏང་ན་སེམས་དེ་རང་བཞིན་གྱིས་ལྷོད་སིང་སིང་འདྲ་པོ་ཅིག་ཡོང་གི་རེད། ཨ་ནི་ད་དེ་ཙམ་མ་ཡིན་པ་ཨ་ནི་ངག་འདྲ་པོ་ཆ་བཞག་ན། ད་དཔེར་ན་ད་ངས་ཅིག་བཤད་བསྡད་ཡོད་རེད། ཁྱེད་རྣམ་པ་ད་གས་གསུང་གི་མེད་དུས་སྒང་ལ་ང་ཚོ་ཡིན་ན་ད་ངག་བརྗོད་བྱེད་ཀྱི་ཡོད་རེད་པ། འོ་དེ་བརྗོད་པ་མེད་པའི་ངག་ཟེར་ན་ཡང་རེད། སའི་ལེན་སི་ལབ་ན་ཡང་རེད། འོ་དེ་ངག་བརྗོད་དེ་ངག་བཅད་བྱས་པ་དེ་ལ་ཅིག་ཨམ་ཅོག་གིས་ཉན་པ་ཡིན་ན། ཅིག་འཇམ་ཐིང་ངེ་འདྲ་པོ་ཅིག་ང་ཚོ་ཡིན་ན་ཅིག་རྫོགས་ཆེན་གྱི་ཕྱག་དཔེ་དེ་ཚོ་ནང་ལ་བརྗོད་མེད་ཡེ་ཤེས་ཟེར་ཡ་དེ་འདྲ་རེད། བརྗོད་མེད་ཡེ་ཤེས་ཟེར་ཡ་དེ་ད་ཅིག་ཡིན་ལུགས་ལ་བརྗོད་དུ་མེད་པ་ཅིག་ཡིན་དུས་སྒང་ལ་བརྗོད་དུ་མེད་པ་དེ་མྱོང་ཐོག་ནས་ངོ་ཤེས་ན། ད་ནི་ད་ངོ་ཤེས་མཁན་དེ་ལ་ངོ་ཤེས་མཁན་དེ་ལ་ངོ་ཤེས་མཁན་གྱི་སེམས་དེ་ལ་ད་ཡེ་ཤེས་འདྲ་པོ་ཅིག་བསམ་བློ་བཏང་ན་ད་ཚང་མ་ལ་ཡོད་པའི་དེ་ཉམས་མྱོང་དེ་ཡོང་བའི་ངེས་པ་ད་གང་ཡང་ཡོད་མ་རེད། དེ་ཡིན་ན་ད་མིང་བཏགས་ས་འདྲ་པོ་ཅིག་དེ་འདྲ་ཅིག་ལ་བཏགས་དགོས་རེད་ད། ཅིག་ངག་བཅད་བྱས་བཞག་པ་དེ་ལ་བསམ་བློ་བཏང་ནས། ངག་བཅད་པ་ཙམ་མ་ཡིན་པར་བཅད་བཞག་པ་དེ་ལ་ངོ་ཤེས་ནས། ཅིག་ད་ཅིག་སྐད་ཆ་བཤད་ཆོག་གི་མ་རེད་ལབ་དུས་སྒང་ལ་ཁ་བཙུམ་འདྲ་བསྡད་བསྡད་པ་ཡིན་ན་ཡང་ཁོ་ཕན་ཐོགས་གང་ཡང་མེད་རེད་པ། ཅིག་བཙན་པོ་བྱས་ནས་སྐད་ཆ་མ་བཤད་པ་ཡིན་ན་ཕན་ཐོགས་གང་ཡང་ཡོད་མ་རེད། ཡང་སྐད་ཆ་དེ་མ་བཤད་པ་དེ་རང་བཞིན་ལྷོད་ཆ་དེ་སྒང་ལ་བཞག་ནས་བཞག་པ་དེ་སོ་སོ་གིས་ངོ་ཤེས་ན་ད་དེ་ངོ་ཤེས་མཁན་དེ་ལ་ད་ཡེ་ཤེས་བརྗོད་མེད་ཡེ་ཤེས་ཟེར་ནས་ཀྱི་བསམ་བློ་བཏང་ས་ཅིག་ཡོད་རེད། ད་ཚང་མ་ལ་དེ་ དོན་དག་དེ་རྟོགས་ཐུབ་མ་ཐུབ་སྐད་ཆ་དེ་ཁག་ཁག་རེད། ཡིན་ནའི་རྟོགས་ཐུབ་ནའི་རེད། མ་ཐུབ་ནའི་རེད། དེ་ཉན་ཡ་དེ་གལ་ཆེན་པོ་རེད་ད། དེ་གལ་སྲིད་ཉན་པ་ཡིན་ན་ལམ་སང་གི་ནང་གི་རྣམ་རྟོག་དེ་ཚོ་རང་བཞིན་གྱིས་ཉུང་རུ་ཆགས་འགྲོ་གི་རེད། ད་ང་ཚོ་དུས་རྒྱུན་ཨིན་ཇིའི་ནང་ལ་ངས་དེ་འདྲ་ལབ་འདུག Listen to the silence ལབ་ཀྱི་ཡོད། ངག་བཅད་བྱས་པ་ཙམ་མ་ཡིན་པ། ངག་བཅད་བཞག་པ་དེ་ལ་དེ་ཉན་ཡ་དེ། གོ་ཡ་དེ། རྟོགས་ཡ་དེ། དེ་བྱས་ད། ལུས་ཀྱི་གནས་ཆ་དེ་ལ་ཅིག་བསམ་བློ་བཏང་། ངག་གིས་མ་བརྗོད་པ་དེ་ལ་བསམ་བློ་ཅིག་བཏང་། ཨ་ནི་སེམས་ཀྱིས་ད་རྣམ་རྟོག་མ་གཡོས་པ་གི་རྟོག་མེད་ཡེ་ཤེས། རྟོག་མེད་ཡེ་ཤེས་ཟེར། རྟོག་མེད་ཡེ་ཤེས་བཞི་ཟེར་གྱི་ཡོད་རེད། ང་ཚོས་རྫོགས་ཆེན་དེ་ཚོ་ནང་ལ་དེ་འདྲ་གསུང་དགོས་རེད། ད་སེམས་དེ་རྣམ་རྟོག་མ་གཡོས་པའི་ངང་ལ། མ་གཡོས་པ་ཙམ་མ་ཡིན་པ། རྣམ་རྟོག་མ་གཡོས་པ་དེ་ཡང་ངོ་ཤེས་པར། ངོ་ཤེས་ན། ངོ་ཤེས་པར་བྱེད། ད་ལུས་ཀྱི་གནས་ཆ་དེ་ངོ་ཤེས་པར་བྱེད། སེམས་ཀྱི། ངག་གིས་མ་བརྗོད་པ་དེ་ངོ་ཤེས་པར་བྱེད། ཨ་ནི་སེམས་ཀྱི་རྣམ་རྟོག་མ་གཡོས་པ་དེ་ངོ་ཤེས་པར་བྱས་ན། སྒོ་གསུམ་དེ་ད་ལུས་དེ་ཡང་སྒོ་གཅིག་ཆགས། ལུས་དེ་མ་འགུལ་བའི་ཆ་ནས་སྒོ་གཅིག་ཆགས། མ་གཡོས་པའི་ཆ་ནས་སྒོ་གཅིག་ཆགས། ངག་དེ་མ་བརྗོད་པའི་ཆ་ནས་སྒོ་གཅིག་ཆགས། སེམས་དེ་རྣམ་རྟོག་མ་གཡོས་པའི་ཆ་ནས་སྒོ་གཅིག་ཆགས། བྱས་ད་སྒོ་ཆགས་ས་དེ་ད་ར་སོ་སོའི་གི་ཡིན་ལུགས་དེ་ལ། སོ་སོའི་གི་སེམས་ཀྱི་གནས་ལུགས་དེ་ལ་ཡ་ལམ་ཁ་འདྲ་བོ་ཅིག་ཆགས་ཡོང་དུས་སྒང་ལ། ད་དེ་གནས་ཆ་དེ་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན། ཨ་ནི་སེམས་ཀྱི་ཡིན་ལུགས་སྒང་ལ་སླེབས་དུས་སྒང་ལ། ཨ་ནི་སེམས་དངོས་གནས་དྲང་གནས་ཀྱི་རང་བཞིན་གྱི་ངལ་གསོ་བ་འདྲ་བོ་ཅིག་སེམས་དེ་ལྷོད་སང་ངེ་ཡོང་ཡ། རྣམ་རྟོག་མ་གཡོ་བ། འོ་ད་དེ་འདྲ་ཅིག་གི་དེའི་ཚེ་ཅིག་ཡོང་ཡ་གི་ག་རེ་ཟེར་དགོས་རེད། ད་ཉམས་ལེན་འདྲ་བོ་ཅིག་མ་བྱེད་སྔོན་ལ་ཡིན་གཅིག་མིན་གཅིག་དེའི་ཚེ་དེ་འདྲ་ཅིག་འོ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད། ད་དང་པོ། ཨ་ནི་ད་རླུང་གི་དང་པོ་དེ་ག་རེ་ཟེར་དགོས་རེད། བྱེད་འཇུག་གི་རླུང་། བྱེད་འཇུག་རླུང་དེ་ད་གནས་ས་དེ་འོ་དེ་ང་ཚོ་མགྲིན་པའི་འཁོར་ལོ་ལ་གནས་ཀྱི་ཡོད་རེད། མགྲིན་པའི་འཁོར་ལོ་གནས་དུས་སྒང་ལ་ད་ཁྱེད་རྣམ་པ་འདི་བྱས་ན་འགྲིག་འདུག་ཕྱག་དེ་འདི་འདྲ་བོ་བྱས། ཨ་ནི་དབུགས་དེ་འཐེན། དང་པོ། དབུགས་དེ་འཐེན་དུས་སྒང་ལ་མང་ཆེ་གིས་དབུགས་འཐེན་དུས་སྒང་ལ་ཆ་ཚང་འཐེན་གྱི་ཡོད་མ་རེད། དབུགས་དེ་གཅིག་འཐེན་ཡིན་བསམ་ནས་ཡང་ད་དུང་མང་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། མང་པོ་འདུག་བ་དེ། དེ་ནས་དེའི་ཚེ་ཅིག་གནས་བྱས། ཡང་བསྐྱར་དབུགས་ཐུང་ཅིག་འཐེན། འཐེན་སྦྱོར་ཅིག་བྱས། ཨ་ནི་ནས། ཨ་ནི་མར་འདི་ལྟར་བྱས། གཡོན་ཕྱོགས་ནས་ཐེངས་ལྔ་བྱས། ཨ་ནི་གཡས་ཕྱོགས་ལ་ཐེངས་ལྔ་བྱས། དབུགས་ཚང་མ་དེ་ནི། དེའི་སྐབས་སུ་ལ་རླུང་དབུགས་ཚང་མ་དེ་མགྲིན་པ་ཁ་ཐུག་ལ་བཟུང་སྟེ་ཡོད་རེད། དབུགས་མ་བཏང་བ་བྱས། ཚང་མ་ལ་བཟུང་སྟེ། དེ་ནི་ཐེངས་ལྔ། ཐེངས་ལྔ་བྱེད་དུས་སྒང་ལ་ཐེངས་10་ཆགས་ཀྱི་རེད་པ། ཐེངས་10་ཆགས་ཚར་བའི་རྗེས་ལ་ཨ་ནི་ཁ་ཐུག་དེ་ལ་ཡོང་། ཁ་ཐུག་ཡོང་དུས་ནི་མར་དབུགས་དེ་མར་བཏང་། དབུགས་མར་བཏང་དུས་སྒང་ལ་ཅིག་བསམ་བློའི་ནང་ལ་ཡ་དེ་ད་ག་རེ་ཟེར་དགོས་རེད། རླུང་གི་ནུས་པ་འདྲ་བོ་དེ་ཡར་གྱེན་ལ་ཡར་འགྲོ་ནས། ཨ་ནི་ཀླད་པ་ནང་ལ་ཡར་ཅིག་རེས་འཐོར་སོང་བསམ་བསམ་འདྲ་བོ་ཅིག་ད་དབུགས་སྣ་བུག་ནས་མར་རླུང་དེ་མར་བཏང་བ་དང་། སྦུག་རེ་རླུང་དབུགས་དེ་ཡར་ཕྱིན་ནས་ཀླད་པ་ནང་ལ་འཐོར་སོང་བསམ་བསམ་བྱས། འོ་ད་ག་རེ་ཟེར་ན་ཅིག་བྱེད་འཇུག་རླུང་ཟེར་དུས་སྒང་ལ་ད་ཅིག་ཀླད་པ་ནང་ལ་ཡ་གལ་ཆེ་ཤོས་དེ་ང་རང་བསམ་བློ་བཏང་དུས་སྒང་ལ་དེ་ད་རླུང་དེ་གི་ཨོག་སི་ཇན་ཡོད་རེད་པ་ལ། དེ་འདྲ་ཡིན་དུས་སྒང་ལ་རླུང་དེ་ཡིན་གཅིག་མིན་གཅིག་ཀླད་པ་ནང་ལ་ཨོག་སི་ཇན་ཏན་ཏན་གྱི་བརྒྱ་ཆ་འདྲ་བོ་བྱས་ན་མང་པོ་ཞིག་སླེབས་ཀྱི་ཡོད་ས་རེད། འོ་དེ་འདྲ་ཡིན་དུས་སྒང་ལ་ད་ཅིག་རླུང་གི་དེ་ཕན་ཡོན་ཤེས་ཡོང་དུས་སྒང་ལ་ཅིག་རིག་པ་བརྟན་པོ་ཡོང་ཡ་འདྲ་བོ་དང་། དྲན་པ་བརྟན་པོ་ཡོང་ཡ་འདྲ་བོ་དང་། རིག་པ་གསལ་པོ་ཡོང་ཡ་འདྲ་བོ་དང་། ཨ་ནི་ཅིག་འོ་དེ་འདྲའི་གི་ད་བཤད་པ་མང་པོ་ཡོད་རེད་དེ། ཀླད་པ་གི་ཕལ་ཆེར་ཀླད་པ་གི་ན་ཚ་མ་ན་ཡ་གི་ཕན་པ་འདྲ་བོ་དང་། ད་དེ་འདྲའི་གི་བཤད་པ་མང་པོ་ཡོད་རེད། ཨ་ནི་ཅིག་འོ་ལེ་ད་དེ་འདྲ་བྱས་ན་དང་པོ་ང་ཚོ་ཐེངས་གསུམ་ཙམ་བྱས་ན་མ་རེད། ད་དེ་ཚར་བའི་རྗེས་ལ་ནི་དམིགས་པ་དེ་སོ་སོའི་དམིགས་པ་གཏད་ས་འདྲ་པོ་དེ་སྤྱི་གཙུག་དང་ཨ་ནི་མགྲིན་པ་ལ་བརྟེན་ནས་དེ་ག་རེ་ཟེར་དགོས་རེད། རླུང་དེ་མར་ཕུད་ཚར་བའི་རྗེས་ལ་དྭངས་སང་ངེ་འདྲ་པོ་ཅིག་ཡོད་པ་དེ་ལ་དམིགས་པ་འདྲ་པོ་ཅིག་གཏད། ཨ་ནི་དེའི་སྒང་ལ་དེའི་ཚེ་སེམས་གནས་པ་བྱས་ནས་སེམས་གནས་པ་བྱས་ནས་དེའི་ཚེ་རང་ས་ལ་བཞག་ཡ་དེ་ད་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ཁྱད་པར་དུ་ད་ཅི་གོང་དུ་ཞུས་པ་ནང་བཞིན་དེ་བརྗོད་མེད་ཡེ་ཤེས། ད་ངག་དེ་ངག་དང་འབྲེལ་བ་ཡོད་དུས་ངག་ལ་ཅིག་ངག་བཅད་པའི་གི་ཁུ་སིམ་པོ་འདྲ་པོ་ཅིག་དེ་གི་ཚོར་སྣང་དེ་ཅིག་ངོ་ཤེས་པ་དང་མྱོང་བ་ཐོག་ནས་ཨ་ནི་རང་བཞིན་གྱི་རྩོལ་བ་མེད་པའི་ཐོག་ནས་གནས་ཆ་དེ་ངང་ལ་དེའི་ཚེ་རྒྱུན་བསྐྱང་ཡ་དེ་ད་ཉམས་ལེན་བྱེད་ཡ་གལ་ཆེན་པོ་ཆགས་ཡོད་རེད། ཨ་ནི་ད་གཉིས་པ་དེ་སྲོག་རླུང་། ད་ལྟ་དང་པོ་དེ་གྱེན་རྒྱུའི་རླུང་རེད་པ། གཉིས་པ་དེ་སྲོག་རླུང་བྱས། སྲོག་རླུང་དེ་གནས་ས་དེ་སྙིང་བྱས། སྙིང་དང་འབྲེལ་བ་ཆགས་པ་བྱས། ཨ་ནི་དེ་ཉམས་ལེན་དེའི་ཐོག་ལ་ད་ཞིབ་ཕྲ་དེ་ཚོ་ཚང་མ་ཞུ་མ་དགོས་པ་བྱས། སྤྱིར་བཏང་དཔེར་ན་རྡོག་རྡོག་འདྲ་པོ་ཁ་ཤས་ཤིག་ཞུས་པ་ཡིན་ན་སྲོག་རླུང་དེ་གིས་ཚེ་རིང་རུ་བསྡད་ཀྱི་རེད། ད་ཅིག་སྲོག་རླུང་གི་ཕན་ཡོན་འདྲ་པོ་དེ་ཚེ་རིང་རུ་བསྡད་ཀྱི་ཟེར། ད་ཅིག་ཚན་རིག་གི་ཐོག་ནས་བསམ་བློ་བཏང་དུས་ད་ངས་ལབ་དགོས་དུས་སྙིང་གི་ལུས་རྩལ་འདྲ་པོ་ཅིག་ཆགས་འགྲོ་གི་འདུག་ད་ཀར་ཌི་ཡོ་ཨེག་སར་སའིཛ་ཆགས་འགྲོ་གི་འདུག་ག་རེ་ཟེར་ན་ཁོ་དབུགས་དེ་ལེན་གྱི་ཡོད་རེད། ཨ་ནི་དབུགས་དེ་ལེན་ལ་སྙིང་དང་གློ་བ་གཉིས་ཀ་ཁ་ཕྱེ་གི་ཡོད་རེད། ཨ་ནི་ཁ་ཕྱེ་བ་ཙམ་མིན་པ་དེ་ལུས་གནད་དེ་བྱེད་དུས་གང་ཁོ་ཏན་ཏན་གྱི་དབུགས་ཐག་དེ་རིང་རུ་འགྲོ་རིགས་འདུག་བ། འོ་དེ་འདྲ་ཡིན་དུས་ཀ་ཏན་ཏན་གྱི་ད་ཅིག་སྙིང་དང་འབྲེལ་བ་ཆགས་དུས་གང་ལ་ཚེ་རིང་རུ་འགྲོ་ཡ་བ་དེ་ད་ནི་ཅིག་ཚན་རིག་གི་ཐོག་ནས་བསམ་བཏང་སྐོར་དེ་རྒྱུ་མཚན་ག་དུས་ཡིན་ན་ལབ་བཞག་པ་ཚང་མ་ལ་རྒྱུ་མཚན་འདྲ་ཅིག་ག་རེ་འདུག་ལྟ་དུས་གང་ལ་དེ་འདྲའི་འདྲ་བོ་ཅིག་མེད་འགྲོ། དཔེར་ན་ཆ་བཞག་ན་ཁོ་ཚོས་དེ་འདྲ་ལབ་གི་འདུག་ཉི་མ་ཅིག་ང་ལུས་རྩལ་རྩེད་ས་ནང་ལ་འགྲོ་དུས་གང་ལ་ཁོ་ཚོ་མི་ཅིག་དེ་རྒྱུག་ཤར་ལས་ས་དེ་གང་ལ་རྒྱུག་ཤར་ལས་ཀྱི་ལས་ཀྱི་ཁོ་ལག་པ་དེ་འདྲ་ཞིག་འདུག་འདྲ་ཅིག་འདུག་ངས་ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ཡིན། ཁོ་གིས་ཨོ་དེ་ག་རེ་ཟེར་བ་རེད། ད་ལྟ་འདི་མིའུ་ཟིག་གི་ཀོན་ཌག་ཊར་དེ་འདྲས་ཁོ་ཚོའི་མི་ཚེ་གི་པྲོ་ཕེ་ཤ་ནལ་ནི་ཁོ་ཚོ་ཚེ་རིང་ཤོས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་ག་རེ་བྱས་ནས་ཚེ་རིང་པོ་བསྡད་ཀྱི་ཡོད་རེད་ལབ་དུས་ག་རེ་ལྟ་དུས་གང་ལ་ནི་ཁོ་ཚོ་ག་དུས་ཡིན་ན་ལུས་རྩལ་རྩེད་དུས་ག་དེ་ཁོ་ཚོ་ག་དུས་ཡིན་ན་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་གང་ལ་དེ་ག་དུས་ཡིན་ན་གློ་བ་དང་ད་སྙིང་གཉིས་ལ་ཏན་ཏན་གྱི་འགུལ་སྐྱོད་མང་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་ས་རེད་བ། ད་དེ་འདྲས་ཀྱི་ཆ་ནས་བྱེད་ཀྱི་ཡོད་རེད། དེ་བྱས་ནས་བྱེད་ཀྱི་ཡོད། ཨ་ལ་ངས་བསམ་སོང་། ཨོ་ད་ང་ཚོའི་རྩ་རླུང་འདི་འདྲ་བོ་ཞེ་པོ་ཅིག་ཡོད་རེད་དེ། ད་ཅིག་འབྲེལ་བ་ཏན་ཏན་ཆགས་ཀྱི་འདུག་བསམ་སོང་། ད་ཡིན་ན་ཁོ་ཚོ་ཡང་དབུགས་འཐེན་དབུགས་བཀག་ཨ་ནི་ཡང་ཅིག་དམིགས་པ་སྒོམ་ས་འདྲ་བོ་ཅིག་དཔེར་ན་ཡེ་ཤེས་འདྲ་བོ་ཆ་བཞག་ན་སྲོག་རླུང་ལ་ཆ་བཞག་ན་ཡེ་ཤེས་སྟོང་ཉིད་ཡེ་ཤེས་ལབ་པ་རེད། ད་ཅིག་ལུས་གནད་དེ་གི་རྩ་རླུང་དེ་བྱས་ནས་སྟོང་ཉིད་རྟོགས་ཡའི་ཡེ་ཤེས་ལ་ཕན་པ་ཡོད་རེད་ཟེར་ན་ད་དེ་ཅིག་དེའི་ཚེ་ཅིག་ཧམ་པ་ཆེན་པོ་འདྲ་བོ་ཅིག་རེད་བ། ཡིན་ནའི་ད་རྒྱུད་ཁོ་རང་ནང་ལ་ཏན་ཏན་གྱི་དེ་འདྲ་གསུང་གི་ཡོད་རེད། ད་ཅིག་རླུང་རེ་རེ་དང་ཡེ་ཤེས་རེ་རེ་འབྲེལ་བ་ཆགས་ཀྱི་ཡོད་རེད། དཔེར་ན་སྲོག་རླུང་ཆ་བཞག་ན་སྟོང་ཉིད་རྟོགས་པའི་ཡེ་ཤེས་འབྲེལ་བ་ཆགས་ཀྱི་ཡོད་རེད། སྟོང་ཉིད་རྟོགས་ཡག་སེམས་སྟོང་སང་སང་ཡོང་ཡག་གི་མྱོང་ཐོག་ནས་སྟོང་སང་སང་ཡོང་ཡག་ལ་འབྲེལ་བ་དེ་འདྲ་ཆགས་ཀྱི་ཡོད་རེད། ཅིག་རང་བཞིན་ཅིག་སྟོང་པ་འདྲ་བོ་ཅིག་སྒོམ་བསྡད་པ་ཙམ་སྟོང་པ་འདྲ་བོ་ཅིག་སྒོམ་བསྡད་པ་ཙམ་མིན་པར་དྭངས་ཆ་ཡོད་མཁན་གྱི་སྟོང་པ་སྒོམ་མ་ཐུབ་ན་ཁོ་ཐེངས་ཁ་ཤས་ཅིག་བྱས་ཨ་ནི་སྟོང་ཉིད་འདྲ་བོ་ཅིག་སྒོམ་པ་ཡིན་ན་ཏན་ཏན་གྱི་དྭངས་ཆ་ཡོད་མཁན་དང་གསལ་ཆ་ཡོད་མཁན་གྱི་མྱོང་བ་ཡག་པོ་ཞིག་ཡོང་གི་ཡོད་རེད། ད་ལྟ་དེ་ཚོ་ཞེ་དྲག་ཤོད་མ་དགོས་བྱས། གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན་ད་དབུགས་འཐེན། ཡང་བཀག་ས་དེ་དེར་བཀག་གཅིག་འཐེན། དབུགས་པད་ཆ་ཚང་འཐེན། ནི། ལག་པ་ཨེ་འདྲས་དཔུང་བཀག་ཨེ་འདྲས་ཁ་ཕྱེ། ཨེ་འདྲས་མཛུབ་གུ་དེ་ཨེ་འདྲས་བྱས། མཛུབ་གུ་དེ་འགུལ་སྐྱོད་ཅིག་ཐེབས་འགྲོ་རོགས། གཅིག་གཉིས། གསུམ། བཞི། ལྔ། ཨ་ནི་མར་བཞག་ཨ་ནི་ཡང་ཕར་བྱས། གཅིག་གཉིས། གསུམ། བཞི། ལྔ་བྱས། ཨ་ནི་མར་བཞག་ཨ་ནི་ཡང་དེ་བྲང་ཁོག་དེ་ཡ་དེ་གཡས་ཕྱོགས་དེ་ཁ་ཕྱེ། གཅིག་གཉིས། གསུམ། བཞི། ལྔ་བྱས། གཅིག་གཉིས། གསུམ། བཞི། ལྔ། 20་རེད་བ། ཡིན་ནའི་ད་ཐེངས་དང་པོ། ཐེངས་དང་པོ་བྱེད་དུས་ག་ལ་ཅིག་དཀའ་ལས་ཁག་པོ་འདྲ་ཡོད་རེད། དབུགས་དེ་ལྡང་མ་ལྡང་གི་རེད། ཡིན་ནའི་ཐེངས་གཉིས་གསུམ་བྱས་ན་དཀའ་ངལ་གང་ཡང་ཡོད་མ་རེད། དེ་ང་ཚོས་ཐེངས་གསུམ་གསུམ་བྱེད་ཀྱི་ཡིན། དམིགས་པ་དེ་སོ་སོའི་སྙིང་ཁ་ཐུག་ལ་ཚུར་འཁྱེར། སྙིང་གི་འཁོར་ལོ་ཁ་ཐུག་ལ་ཚུར་འཁྱེར། ཨ་ནི་རླུང་གི་ད་ལྟ་རླུང་དང་དེ་འཁྲུལ་འཁོར་གྱི་དེ་ནུས་པ་གི་བརྟེན་ནས་དེ་སེམས་དེ་སྟོང་སང་སང་ཡང་སང་སང་ཅིག་གུ་ཡངས་པོ་རེ་བའི་ཚོར་སྣང་དེ་སླེབས་པ་དེ་མྱོང་ཐོག་ནས་ངོ་ཤེས་པ་བྱས། ངོ་ཤེས་པ་དེ་གི་ཐོག་ལ་ཨ་ནི་རྩོལ་བ་མེད་པའི་ཐོག་ནས་གནས་སྐབས་ཀྱི་གནས་ཆ་དེ་ལ་སྒོམ། དམིགས་པ་དེ་སྙིང་གི་འཁོར་ལོ་རང་ལ་གཏད། ཨ་ནི་མྱོང་བ་དེ་སྟོང་ཆ་དེ་ལ་ངང་ལ་བཞག། ཨ་ནི་ད་རེད། ད་དེ་ཚོར་སྣང་དེ་ཡོང་གི་འདུག་བ། ལམ་སང་ཅིག་དཔེར་ན་སྣ་བུག་འགག་བསྡད་པ་ནང་དེ་འདྲ་འདྲ་ཅིག་ཡོད་དུས་སྒང་ལ་ཐེངས་གཉིས་གསུམ་བྱས་ན་ལམ་སང་ལམ་སང་ནས་ལམ་སང་སངས་ཀྱི་རེད། ཁོ་རང་ཅིག་དེ་ཚོའི་ནང་ང་ཚོ་ནས་ཕྱི་རྒྱལ་དུ་སྨན་སི་པ་རེ་ཞིག་དང་དེ་མ་རྩ་རླུང་ཐེངས་གཉིས་གསུམ་བྱས་ན་ལམ་སང་ལམ་སང་སངས་ཀྱི་རེད། ཡང་ཁོ་ཡང་ཡུན་རིང་པོ་མ་བསྡད་ཀྱི་མ་རེད། དེ་ཡིན་ནའི་ལམ་སང་སངས། ཨ་ནི་སྙིང་ཁ་ཐུག་ཡིན་ན་ཏོག་ཙམ་ཅིག་བསམ་པ་དེ་ཅིག་གུ་ཡངས་གུ་ཡངས་སང་སང་སྟོང་སང་སང་འགྲོ་བཞིན་ཡོང་། ཨ་ནི་ཁྱད་པར་དུ་ད་དཔེར་ན་ཆ་བཞག་ན། ཕྱི་རྒྱལ་ལ་ཡིན་ནའི་ད་ཡོ་ག་དེ་འདྲ་ད་འཁྲུལ་འཁོར་དེ་འདྲ་བྱེད་མཁན་དཔེ་མང་པོ་ཡོད་རེད། ཡིན་ནའི་མང་པོ་ཡོད་པ་དེ་ཚོ་མང་ཆེ་དེ་ག་རེ་འདུག་ཟེར་ན། ཁོ་ཚོའི་བསམ་བློ་བཏང་སྟེ་ལུས་གནད་ལུས་གཅིག་པོ་གི་ཐོག་ནས་མ་གཏོགས་ཅིག་གི་ལུས་དེ་གི་དེ་རླུང་དང་འབྲེལ་བ་ག་རེ་ཡོད་རེད། རླུང་དེ་སེམས་དང་འབྲེལ་བ་ག་རེ་ཡོད་རེད། སེམས་དེ་ཉམས་ལེན་གྱི་ལྟ་བ་དང་འབྲེལ་བ་ག་རེ་ཡོད་རེད། དེ་ཚོ་ལ་ཁོ་ཚོ་རྩ་ནས་དོ་སྣང་ཡོད་མ་རེད། མང་ཆེ་ག་དུས་ཡིན་ནའི་ཅིག་ཡོ་ག་ཟེར་དུས་སྒང་ལ་ད་ཅིག་ཕིཊ་ནེས་འདྲ་བོ་ཅིག་ད་ཅིག་ལུས་རྩལ་རང་གི་བསམ་བློ་བཏང་མ་གཏོགས་ཅིག་ཡོད་མ་རེད། ད་ང་ཚོ་ཡིན་དུས་དེ་དེའི་ཚེ་ཅིག་ད་དཔེར་ན་ཆ་བཞག་ན། དཔེར་ན་ད་ལན་སྲོག་རླུང་གི་ཉམས་ལེན་དེར་ཆ་བཞག་ན། དེའི་ཚེ་ཅིག་ཉམས་ལེན་དེ་བྱས་ཚར་བའི་རྗེས་ལ་ཅིག་སེམས་དེ་ཡིན་ན་ལུས་དེ་སྟོང་སང་སང་འདྲ་བོ་ཅིག་ཡོང་གི་རེད། ཅིག་ཡངས་པོ་ཡོང་དུས་སྒང་ལ་ཨ་ནི་དེ་དམིགས་པ་དེ་སྙིང་ཁ་ཐུག་ལ་གཏད། ཨ་ནི་དེ་སྟོང་སང་སང་དེ་སྒང་ལ་དེའི་ཚེ་ཅིག་གནས་ཐུབ་པ་ཡིན་ན། གནས་ཐུབ་ན་གནས་དེ་ལ་དེ་གོམས་ཆ་འདྲ་བོ་ཅིག་སླེབས་པ་ཡིན་ན། ཏན་ཏན་གྱི་ཅིག་རྟོག་པ་ཉུང་རུ་འགྲོ་ཡ་འདྲ་བོ་དང་། ཉོན་མོངས་དུག་ལྔ་ཉུང་རུ་འགྲོ་ཡ་འདྲ་བོ་དང་། ཁོང་ཁྲོ་ཟ་ཡ་ཉུང་རུ་འགྲོ་ཡ་འདྲ་བོ་དང་། སེམས་ཁྲལ་ཉུང་རུ་འགྲོ་ཡ་འདྲ་བོ་དང་། ཏན་ཏན་གྱི་ག་རེ་ཟེར་སྟོང་ཆ་ལ་གནས་ཆ་ཅིག་གོམས་ཐུབ་པ་ཡིན་ན། ཨ་ནི་དོན་དག་དོན་མེད་ཀྱི་དེ་རྣམ་རྟོག་མང་པོ་དེ་ཏན་ཏན་གྱི་100%ཉུང་རུ་འགྲོ་ཡ་གི་ཕན་ཐོགས་ཡོད་རེད། ཕན་ཐོགས་པ་ཙམ་མ་ཡིན་པ། དཔེར་ན་ལུས་འདྲ་བོ་ཅིག་སྙིང་འདྲ་བོ་ཅིག་ཡིན་ན་སྙིང་མེད་བཟོ་དགོས་རེད། ཀླད་པ་འདྲ་བོ་ཅིག་ཡིན་ན་ཀླད་པ་མེད་བཟོ་དགོས་རེད། ད་དེང་སང་ཚན་རིག་ནང་ལ་མང་པོ་ལབ་ཀྱི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། ཅིག་གནས་ཆ་སྒོམ། དེ་བྱུང་ཡིན་ན་ང་ཚོ་ཡིན་ན་ཅིག་ལས་ཀ་དེ་བྱེད་མ་བསྡད་ན་ཕན་ཐོགས་མེད་པའི་བཟོ་ལྟ་དེ་འདྲ་མ་ཡིན་པ། དཔེར་ན་ཀླད་པ་འདྲ་བོ་ཅིག་ན་སེམས་འདི་ག་རེ་ཟེར་རྣམ་རྟོག་མ་གཡོ་བའི་ངང་ལ་བཞག་སྡོད་དུས་སྒང་ལ་ཀླད་པ་ཁོ་རང་གི་བྱེད་ལས་མང་པོ་ཅིག་ངལ་གསོ་ཡ་ཅིག་རྩལ་འདོན་ཡ་འདྲ་བོ་ཅིག་མང་པོ་ཡོང་གི་ཡོད་པ། ད་ག་ནང་བཞིན་གྱི་སྙིང་འདྲ་བོ་ཅིག་ན་ཏན་ཏན་གྱི་ད་ཕན་ཐོགས་ཆེན་པོ་མང་པོ་ཡོད་རེད། ད་གང་ལྟར་ཅིག་ད་ནི་ཕན་ཐོགས་ཚད་མེད་པ་དེ་འདྲ་རེད་ད། འོ་དེ་འདྲ་ཡིན་དུས་སྒང་ལ་མཚམས་མཚམས་ད་ཅིག་ཉམས་ལེན་ཅིག་གལ་སྲིད་རྩ་རླུང་ཅིག་བྱས་པ་ཡིན་ན། ཨ་ནི་ཅིག་རྩ་རླུང་གཅིག་པོ་ཅིག་བྲལ་ལ་འདྲ་བོ་རྐྱང་རྐྱང་བྱས་དེ་ཐེངས་གསུམ་ཡང་ཚར་བ་བྱས། ཨ་ནི་ཅིག་ཡང་གཉིས་པ་དེ་སྒང་ལ་མ་འགྲོ་བ་བྱས། དེའི་ཚེ་ཅིག་དེ་བར་དུ་དེ་ལ་སྟོང་ཆ་དཔེར་ན་དང་པོ་དེ་ཡིན་ན་དེ་ལ་སྒོམ་པ་ཡིན་ན་དེ་ལ་སྟོང་ཆ་དེ་དེ་ལ་སྒོམ། སྟོང་ཆ་དེ་དེ་ལ་སྒོམ། སྲོག་རླུང་ཁ་ཐུག་ཡིན་ན་སྟོང་ཆ་དེ་དེ་ལ་སྒོམ། སྟོང་ཆ་དེ་ག་བ་ཡིན་ན་ལུས་ཀྱི་གནས་ཚང་མ་ལ་ང་ཚོ་ཡིན་ན་རྩ་སྒོ་སྤེལ་དགོས་པ་ལབ་དགོས་རེད། རླུང་གི་རྩ་སྒོ་སྤེལ་དགོས་པ་ལབ་དགོས་རེད། འཁོར་ལོ་སྒོ་སྤེལ་དགོས་པ་ལབ། འཁོར་ལོ་དེ་ཚོ་སྒོ་སྤེལ་བས་ན་ཨ་ནི་ཡེ་ཤེས་ཀྱི་རླུང་འཇུག་དགོས་པ་རེད། ཨ་ནི་ཡེ་ཤེས་ཀྱི་ཐིག་ལེ་གི་ནུས་པ་དེ་ཚོ་ཤར་དགོས་པ་རེད། ཨ་ནི་ཉམས་རྟོགས་འབར་དགོས་རེད་བ། དེ་འདྲའི་སྐོར་ལ་ལུས་གནད་རེ་རེ་ལ་ཉམས་རྟོགས་འབར་ཡ་དེ་འདྲ་ད་མང་པོ་ཡོད་རེད། སོ་སོ་ཐུན་མོང་མ་ཡིན་པ་མང་པོ་མང་པོ་ཡོད་རེད། དེ་ནས་དེ་ག་ལ་ད་ཚང་མ་ཧ་མ་གོ་ནས་གང་ལྟར་ཅིག་སེམས་སྟོང་སང་སང་ངང་ལ་དེའི་ཚེ་ཅིག་བསྡད་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། གསུམ་པ་འདི་ད་འདི་མེ་མཉམ་གྱི་རླུང་ཟེར་དེ་ལ་ཁེལ་དགོས་རེད་བ། དེ་ལྟེ་བ་ཁ་ཐུག་ལ་ཁེལ་དགོས་རེད། ད་འདི་གཙོ་ཆེ་ཤོས་འདི་ད་འདི་ང་ཚོ་ན་དེ་ག་རེ་ཟེར་དགོས་རེད། ཀ་པཱ་ལ་བྷ་ཏི་པྲ་ཎ་ཡ་མ་འདི་རེད་བ། ད་མེ་དྲོད་ཀྱི་མེ་དྲོད་བཟོ་ཡག་གི་དང་ད་ཅིག་ཡིན་ན་ཁ་ལག་ཞུ་མ་ཞུ་རེད་དུས་སྒང་ལ་དེ་བྱས་པ་ཡིན་ན་ལམ་སང་ཁ་ལག་ཞུ་ཡག་ལ་དེ་100%་ཐམ་པ་ཏན་ཏན་གྱི་ཕན་ཐོགས་ཀྱི་རེད། ཨ་ནི་ཁ་ལག་ཞུ་བ་ཙམ་ཕན་མ་ཡིན་པ་ཅིག་མེ་དྲོད་དེ་གིས་ཅིག་ཁ་ལག་དེ་ཞུ་སྟངས་ཅིག་ཡག་པོ་ཅིག་ཞུ་བ་ཡིན་ན་ཏན་ཏན་དེ་གི་ཞུ་གི་ནུས་པ་དེ་ཚང་མ་དེ་ལུས་ཀྱི་གནས་ཚང་མ་ལ་ནུས་པ་དེ་བགོ་བཤའ་ཡག་པོ་ཅིག་རྒྱག་ཡོང་དུས་ག་ལ་ཀླད་པ་ཡིན་ནའི་རེད། སྙིང་ཡིན་ནའི་རེད། གློ་བ་མཆིན་པ་ག་བ་ཡིན་ནའི་ཅིག་ལུས་སྤྱི་བཏང་གི་ལུས་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་དེ་འདྲ་ཟེར་གྱི་ཡོད་རེད་ད། དེ་གཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་འདྲ་ཙམ་གྱིས་མ་རེད་ད། ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ཞུ་ཟེར་ཡ་ཅིག་ཡོད་རེད་བ། ད་ང་ཚོ་ཁ་ལག་ཞུ་ཟེར་ཡ་དེ་ཨིན་ཇི་ཡིན་ན་ང་ཚོ་ནི་པྲོ་སེས་བྱ་དགོས་རེད། པྲོ་སེས་བྱ་ཡ་དེ་ད་ཡིན་ནའི་ཁ་ལག་གཅིག་པོ་ཞུ་བ་མ་རེད། ཨེ་འདྲ་རྟོགས་པ་ཞུ་དགོས་རེད། དཔེར་ན་མི་ཆ་བཞག་ན་མི་གཉིས་མི་འདྲ་བོ་འདྲ་བོ་གཉིས་ཡིན་ན་ཁོང་ཁྲོ་འདྲ་བོ་འདྲ་བོ་གཉིས་ཟ་བ་ཡིན་ནའི་གཅིག་ཆུ་ཚོད་1་རིང་ག་ཟ་གི་རེད། གཅིག་ཉི་མ་1་ཆ་ཚང་ཟ་བསྡད་ཀྱི་རེད། གཅིག་བདུན་ཕྲག་1་ཆ་ཚང་ཟ་བསྡད་ཀྱི་རེད། གཅིག་ཟླ་བ་1་ཆ་ཚང་ཟ་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ག་རེ་བྱས་ནས་ཟ་བསྡད་དགོས་རེད་ཟེར་ན་ཁོ་གཅིག་གི་རྟོགས་པ་དེ་ཁོང་ཁྲོ་དེ་ཞུ་ཐུབ་དགོས་རེད། པྲོ་སེས་བྱ་ཐུབ་དགོས་རེད། གཅིག་གི་རྟོགས་པ་དེ་ཞུ་ཐུབ་དགོས་མ་རེད། ད་རྟོགས་པ་ཞུ་མ་ཞུ་ལབ་ཡ་དེ་ཚང་མ་ད་ག་རང་རེད། དཔེར་ན་ཟ་མ་ཞུ་མ་ཞུ་ནང་བཞིན་ཉམས་ལེན་གྱི་རྟོགས་པ་དེ་ཚོ་ཞུ་ཐུབ་དགོས་རེད། ཉམས་ལེན་གྱི་ཉོན་མོངས་པ་དེ་ཚོ་ཞུ་ཐུབ་དགོས། ཞུ་བ་འདྲ་བོ་ཅིག་རེད། ད་ཁ་ལག་ཟ་མ་ཞུ་བ་ནང་ཞུ་བ་འདྲ་བོ་རེད་དྲན་གྱི་ཡོད། ང་རང་དེ་འདྲ་རེད་ཅེས་དྲན་བསྡད་ཡོད། འོ་དེ་འདྲ་ཡིན་དུས་སྒང་ལ་ད་གང་ལྟར་གཙོ་བོ་འདྲ་བོ་ཅིག་བྱེད་ལས་ཀྱི་ཐོག་ནས་ཅིག་ཁ་ལག་ཟ་མ་ཞུ་ཡ་འདྲ་བོ་དང་ཨ་ནི་ཅིག་དེ་ནུས་པ་ཕྲ་བ་དེ་ཚོ་གི་ཅིག་ལུས་ཀྱི་ཟུངས་གསོ་ཡ་འདྲ་བོ་དང་དེ་འདྲ་ལ་ཕན་ཐོགས་ཆེན་པོ་ཡོད་རེད་ད་དེ། ཨ་ནི་སྤྱིར་བཏང་གི་རྒྱ་གར་ལ་ཡིན་ན་དེ་གི་རིགས་དེ་འདྲ་འདུག་ཨ་ནི་རྒྱ་ནག་ལ་ཡིན་ན་དེ་འདྲའི་གི་རིགས་འདུག་ད་ད་ལྟ་ང་ཚོའི་འདྲ་བོ་བྱས་ན་ད་ངས་ད་ལྟ་ནས་དེ་བསྟན་པ་ནང་བཞིན་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་སྒང་ལ། དབུགས་དེ་ཡང་ག་དུས་ཡིན་ན་ད་ག་རང་རེད། དབུགས་དང་པོ་འཐེན་དུས་སྒང་ལ་དེ་བཀག་རོགས། གཉིས་པ་དེ་དེ་བཀག་རོགས། གསུམ་པ་དེ་ད་དབུགས་དེ་དེ་བཀག་འོ། དབུགས་དེ་དེ་ལ་བཀག་ཨ་ནི། ད་ཕོ་བ་དེ་ཕྱི་ལོགས་ལ་མར་ག་ཚད་འཐེན་ཐུབ་ཐུབ་འཐེན། ཨ་ནི་ཚུར་ག་ཚད་སྦུག་ལ་ཡར་འཐེན་ཐུབ་ཐུབ་འཐེན། ཨ་ནི་མར་ག་ཚད་འཐེན་ཐུབ་ཐུབ་འཐེན། འདི་ཚུར། ད་རྒྱ་གར་དེ་ཚོ་ཁ་ཤས་ཀྱིས་ཞེ་པོ་ཅིག་སྐོར་ར་རྒྱབ་བཞག་འདུག་ང་ཚོ་དེ་འདྲ་ཐུབ་དགོས་པ་མ་རེད། ཡིན་ནའི་ད་རིགས་འདྲ་བོ་དེ་ད་ལྟ་བསམ་བློ་བཏང་སྟངས་འདྲ་བོ་གཅིག་པོ་རེད། གསུམ། འོ་དེ་ནས་ལྔ་བྱས། ལྔ་བྱས། ཨ་ནི་ཕར་ཕྱོགས་ཕྱོགས་ལ་ལྔ་བྱས། ན་བྱས། དེ་10་དེ་རིང་ག་ལ་ཨ་ནི་དབུགས་དེ་ཡིན་གཅིག་མིན་གཅིག་དེ་ད་ག་རང་ལ་ད་ག་རང་ལ་སོང་། ད་ག་རང་ལ་བཀག་བསྡད་པ་རེད། ཨ་ནི་10་དེ་ཚར་བ་ད་དབུགས་དེ་མར་བཏང་ཞིག་ཨོ་ཁེ། ང་ཚོ་ཐེངས་གསུམ། ད་དམིགས་པ་དེ་ཡང་ད་ཅི་གོང་དུ་ནང་བཞིན་དམིགས་པ་དེ་ལྟེ་བ་རང་ལ་གཏད། ཨ་ནི་དེ་ད་ལྟ་རླུང་དང་ཨ་ནི་དེ་ཅིག་ལུས་གནད་ཀྱི་ལུས་ཀྱི་གཡོ་བ་དེ་གི་ནུས་པ་དེ་ལ་བརྟེན་ནས་ཅིག་དེ་ནས་མར་ག་རེ་ཟེར་དགོས་རེད། ཅིག་དྭངས་སང་སང་འདྲ་པོ་ཅིག་སྒོ་ཕྱེ་བ་འདྲ་པོ་དང་ཅིག་ཡོང་བ་དེ། མྱོང་བ་དེ་ངོ་ཤེས་པ་བྱས། ཨ་ནི་དེ་གི་ཅིག་མྱོང་བ་དེའི་ཐོག་ལ་ཨ་ནི་དམིགས་པ་དེ་ལྟེ་བ་ལ་བརྟེན་ནས་ཨ་ནི་དེའི་ཚེ་ཅིག་སྒོམ་རྒྱབ་བསྡད་རེད། དེ་ནས་ད་གསུམ་པ་བཞི་པ་རེད་པ། ད་བཞི་པ་དེ། བཞི་པ་དེ་ཁྱབ་བྱེད་ཀྱི་རླུང་། ཨ་ནི་ཅིག་རླུང་རེ་རེ་དང་འབྱུང་བ་རེ་རེ་འབྲེལ་བ་ཆགས་དགོས་རེད། བཞི་པ་དེ་ད་ལྟ་འབྱུང་བ་རླུང་དང་འབྲེལ་བ་ཆགས་དགོས་རེད་པ། རླུང་དང་འབྲེལ་བ་ཆགས་དུས་སྒང་ལ་ད་དེ་ཅིག་གནས་ས་འདྲ་བོ་དེ་ཅིག་ལྟེ་འོག་ལ་སོར་བཞི་གི་མཚམས་ལ་ལྟེ་འོག་ལ་གནས་ཀྱི་རེད། རླུང་གི་གཙོ་བོ་གནས་ས་འདྲ་བོ། ད་སྒོམ་རྒྱབ་སྟངས་འདྲ་བོ་དེ་ཡང་དབུགས་གཡུག་ཡང་ཡང་བསྐྱར་ལེན། བྱས་དབུགས་ལེན། སོ་སོ་ལ་ཏོག་ཙམ་ཅིག་མ་སཱ་ཇི་བྱུག་པ་བྱས་པ་འདྲ་བོ་ཅིག་རེད། སོ་སོ་བྱུག་པ་བྱས། བསམ་བློ་བཏང་ས་འདྲ་བོ་དེ་དེ་འདྲ་ཡིན་ས་རེད། ག་རེ་ཟེར་ན་དབུགས་དེ་རླུང་དེ་ཡར་ལེན་ནས་ལུས་ཀྱི་ནང་ལ་གནས་ཚང་མ་ལ་རླུང་དེ་ཁྱབ་པ་བྱས། ནང་ནས་ཡང་རླུང་དེ་རླུང་གིས་ཁྱབ་པ་བྱས། ཕྱི་ལོགས་ནས་གཟུགས་པོ་གིས་འཕུར་བྱེད་དུས་སྒང་ལ་ནང་གི་རླུང་གིས་འགུལ་སྐྱོད་བཏང་། ཕྱི་ལོགས་ནས་གཟུགས་པོ་འཕུར་ནས་འགུལ་སྐྱོད་བཏང་བྱེད་དུས་སྒང་ལ་ད་ཕྱི་ནང་གཉིས་ཀ་དཀྲུག་དཀྲུག་ཡག་པོ་བཏང་བ་འདྲ་བོ་ཅིག་རེད་པ། ཨ་ནི་དཀྲུག་དཀྲུག་བཏང་ཚར་བའི་རྗེས་ལ་ཨ་ནི་རླུང་འཕུར་དུས་སྒང་ལ་གཟུགས་པོ་ཚང་མ་ཅིག་ཚ་སིང་སིང་དྭངས་སིང་སིང་ཟེར་སྐྱིད་པོ་འདྲ་བོ་ཅིག་ཆགས་ཀྱི་རེད། གཉིད་དྭངས་པ་ནང་བཞིན། འོ། ང་ཚོ་ཐེངས་གསུམ་ཐེངས་གསུམ་བྱས་ན་དང་པོ། མདའ་འཐེན་པ་ནང་བཞིན་ལྔ་བྱས། མདའ་འཐེན་པ་ནང་བཞིན་བྱས་པ་རེད་ད། ག་ཚོད་འཐེན་ཐུབ་ཐུབ་རོགས་ཞུ། ད་དངོས་གནས་དྲང་གནས་ཀྱི་ཅིག་འཐེན་དུས་སྒང་ལ་མདའ་འཐེན་དུས་སྒང་ལ་དཀའ་ལས་འདྲ་བོ་ཡོད་རེད་པ། ད་དེ་ནང་བཞིན་ཅིག་ག་ཚོད་ཅང་འཐེན་ཐུབ་འཐེན་ཐུབ་ཐུབ་འཐེན། ཐེངས་ལྔ་ཐེངས་ལྔ་ཐེངས་ལྔ། ད་ང་ཚོ་ཐེངས་གསུམ་ཡང་བསྐྱར་ཅིག་གཟུགས་པོ་ཚང་མ་དྭངས་སང་སང་བྱས་རེད། ད་དེ་རླུང་འདི་མར་བུད་ཚར་བའི་རྗེས་ལ་ཨ་ནི་ཅིག་ལུས་ཀྱི་གནས་ཆ་ཚང་ལ་ཅིག་དམིགས་པ་རིལ་པོ་ཅིག་བསྒོམས་ནས། འདི་སྒང་ལ་གནས་ཆ་འདི་སྒང་ལ་དེའི་ཅིག་གཟུགས་པོ་ཚང་མ་དེ་ཅིག་ཡང་སང་སང་སྟོང་སང་སང་འདྲ་བོ་ཅིག་ཡོང་གི་ཡོད་རེད་པ། དེ་ལ་ཅིག་དམིགས་པ་རིལ་པོ་ཅིག་བསྒོམས་ནས་དེའི་ཚེ་ཅིག་སྒོམ་བརྒྱབ་ན། ལུས་ཀྱི་གནས་ཆ་དང་ལུས་ཀྱི་གསལ་ཆ། འདྲ་བོ་ཅིག་ལ་དམིགས་པ་བསྒོམས་ནས་ཨ་ནི་སྒོམ་དེ་སུ་བརྒྱབ། འོ་ད་དེ་རེད། ད་དེ་ཁྱབ་བྱེད་ཀྱི་རླུང་ཟེར་དེ་རེད་བ། ཁྱབ་བྱེད་ཀྱི་རླུང་ཟེར། ད་དེ་དཔེར་ན་ཆ་བཞག་ན་ང་རང་དུས་རྒྱུན་དེ་འདྲ་དྲན་བསྡད་ཀྱི་ཡོད། དཔེར་ན་ཡ་མཚན་པོ་ཟེར་བ་རེད་བ། ད་དེ་རླུང་གི་རྒྱུ་མཚན་འདྲ་བོ་ཅིག་མང་པོ་ཅིག་བཤད་ཡོང་དུས་ང་ལ་ད་ཅིག་ཡེ་ཤེས་སྐུ་ལྔ་ཐོབ་ཡ་འདྲ་བོ་དང་སྐུ་གསུམ་ཐོབ་ཡ་གི་རྒྱུ་གཙོ་བོ་འདྲ་བོ་དེ་ཡང་རླུང་དང་མར་འབྲེལ་བ་ཆགས་པའི་རླུང་རེ་རེ་དང་སྐུ་རེ་རེ་འབྲེལ་བ་ཆགས་པའི་རྒྱུ་མཚན་དེ་འདྲས་གསུང་ཡ་འདུག་བ། ད་དཔེར་ན་ཆ་བཞག་ན་ཁྱབ་བྱེད་ཀྱི་རླུང་འདྲ་བོ་དེ་ཁྱབ་བྱེད་ཀྱི་རླུང་ཡིན་ན་ཅིག་སངས་རྒྱས་ཀྱི་སྐུ་ཡི་སྤྲུལ་པ་སྣ་ཚོགས་མང་པོ་ཅིག་བསྟན་ཐུབ་པའི་གི་ཅིག་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཅིག་རླུང་གི་ཐོག་ནས་ག་རེ་ཡོད་ཟེར་ན་ཁྱབ་བྱེད་ཀྱི་རླུང་ལ་རང་དབང་ཐོབ་དུས་སྒང་ལ་ཨ་ནི་རླུང་ག་རེ་ཟེར་དགོས་རེད། སྤྲུལ་པ་མང་པོ་བསྟན་ཐུབ་ཀྱི་ཡོད་རེད། ད་ཅིག་ད་ཐོག་ས་ད་ང་ཚོ་ཡིན་ན་དེ་ཚོའི་མི་ཕལ་པ་གི་ཡོ་ག་རྩེ་མཁན་འདྲ་བོ་བྱས་ན་ད་དེ་ཚོ་ཅིག་དེ་འདྲ་ལབ་ན་གོ་རྒྱུ་ཚོར་རྒྱུ་གལ་ཡོད་མ་རེད། དོན་དག་གལ་པོ་ཆགས་ཀྱི་ཡོད་མ་རེད་བ། ད་ཅིག་ཁོང་ཚོ་ཁྱོད་ཚོ་Little Buddha movie གློག་བརྙན་དེ་ལྟ་ཡིན་པས་དེ་ནང་ལ་སུ་གསུངས་འདུག་བ་ཟེར་ལབ་དེ་འདྲ་ལབ་ཡ་འདྲ་མོ་དེ་ཕྱི་རྒྱུ་མཚན་གལ་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་ཡང་བསམ་བློ་ཞིག་བཏང་དུས་སྒང་ལ་ང་རང་སོ་སོའི་བསམ་བློ་བཏང་དུས་སྒང་ལ་ཅིག་མི་རེ་རེ་ལ་ཁམས་ཀྱི་ནུས་པ་རེ་རེ་ཡོད་རེད་པ། མི་ཁ་ཤས་ཅིག་ལ་མི་ཁ་ཤས་ལྟ་ན་ལས་ཀ་གཅིག་སྣ་ཁ་གཅིག་ལས་ན་ཨ་ནི་ཁོ་རྦད་མགོ་སྦོས། བསམ་པ་འཁྲུག་ཐང་ཆད། ཨ་ནི་ཅིག་ནུས་པ་འདྲ་བོ་དེ་བྱེད་ལས་འདྲ་བོ་ཅིག་ནུས་པ་བཏོན་མ་ཐུབ་དེ་འདྲ་བྱེད་མཁན་ཁ་ཤས་མི་ཁ་ཤས་དེ་འདྲ་འདུག་བ། ཡང་མི་ཁ་ཤས་ལ་ནི་ཅིག་འཛམ་བུ་གླིང་ཚང་མ་ལ་དོ་སྣང་ཡོད་མཁན། རྡོ་ལ་དོ་སྣང་ཡོད་མཁན། ཤིང་ལ་དོ་སྣང་ཡོད་མཁན། བྱ་ལ་དོ་སྣང་ཡོད་མཁན། ལས་ཀ་འདི་བྱེད་ཐུབ་མཁན། འདི་བྱེད་ཐུབ་མཁན། འབྲས་བུ་མང་པོ་སྟོན་ཐུབ་མཁན། ལས་ཀ་སྣ་མིན་སྣ་ཚོགས་མང་པོ་ཅིག་འགོ་བཙུགས་ཐུབ་མཁན་དེ་འདྲ་འདུག་བ། ཅིག་ཁ་ཤས་མི་ཁམས་ལ་ད་ཅིག་བསམ་བློ་བཏང་དུས་སྒང་ལ་ཏན་ཏན་གྱི་ཅིག་ནུས་པ་མི་གི་འཇོན་ཐང་ཡོད་མེད་ལབ་ཡ་དེ་ནུས་པ་ཡོད་མེད་ལབ་ཡ་དེ་ཅིག་དེ་འདྲ་འདྲ་བོ་ཅིག་མེད་འགྲོ་བསམ་གྱི་ཡོད། ག་རེ་ཟེར་ན་རླུང་འདྲ་བོ་ཅིག་ཡིན་ན་ཁྱབ་བྱེད་ཀྱི་རླུང་གི་རླུང་དེ་དངོས་གནས་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་ཅིག་སྤྲུལ་པ་མང་པོ་བསྟན་པ་ནང་བཞིན་གྱི་ལས་ཀ་སྣ་ཁ་མང་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ནའི་ཁོ་ཞེ་དྲག་ཞེ་དྲག་ཁོ་ཐང་ཆད་ཡ་མེད་མཁན་འདྲ་བོ་ཅིག་ཁོ་ཅིག་བསམ་པ་དེ་གུ་ཡངས་མོ་འདྲ་བོ་ཡོད། ཨ་ནི་ལས་ཀ་ག་རེ་ཡིན་ནའི་རེ་རེ་ལ་དམིགས་པ་འདྲ་བོ་གཏད་ཐུབ། འབྲས་བུ་འདྲ་བོ་དེ་སྟོན་ཐུབ་བྱས་ཏེ་ཏན་ཏན་གྱི་རླུང་གི་ནུས་པ་ཐད་ནས་བསམ་བློ་བཏང་དུས་ཏན་ཏན་ཁྱབ་བྱེད་ཀྱི་རླུང་ལ་དེའི་ཚད་ཀྱི་རང་དབང་ཡོད་པ་འདྲ་བོ་དང་ནུས་པ་འབྲེལ་བ་ཡོད་པ་འདྲ་བོ་དེ་དེ་འདྲ་མེད་འགྲོ་དྲན་གྱི་ཡོད། ད་དེ་ནས་ཡིན་དུས་ག་རེ་ལབ་དགོས་རེད་ཟེར་ན། ཅིག་མི་རེ་རེ་ལ་ཁམས་རེ་རེ་ཡོད་རེད་ཟེར། དེ་ངའི་ཁམས་རེད་ལབ་ནས་ད་ཅིག་ད་འགྱུར་བ་བཏང་ཡ་མེད་པའི་བཟོ་འདྲ། ང་མི་ཉོབ་ཏོ་རེད་ལབ་ནས་ཁོ་དང་པོ་ནས་ཐོབ་ཐང་ཡོད་མཁན་བཟོ་འདྲ། ལས་ཀ་མི་ལས་ཡ་གི་ཐོབ་ཐང་ཞིག་སྤུ་གུ་ཆེ་དུས་ནས་རག་བསྡད་མཁན་རེད། ང་མི་ཉོབ་ཏོ་རེད། ལས་ཀ་བྱེད་ཀྱི་མེད་ལབ་རེད། ལས་ཀ་ཁྱེད་རང་ཚོ་བྱེད་ལབ་མཁན་འདྲ་བོ་དེ་འདྲ་ཡོད། དེ་འདྲ་མིན་པ་ཅིག་དངོས་གནས་རང་བཞིན་གྱི་ཉོབ་ཏོ་ཅིག་ཡོད་པ་ཡིན་ནའི་ཁོ་ཉོབ་ཏོ་དེ་ལ་ཏན་ཏན་འགྱུར་བ་བཏང་ན་མི་གི་གཤིས་ལ་འགྱུར་བ་བཏང་། ཁམས་ལ་འགྱུར་བ་བཏང་། ཏན་ཏན་བྱེད་ཡ་ཅིག་ཏན་ཏན་ཡོད་རེད་དྲན་གྱི་ཡོད། ད་ང་རང་བསམ་བཏང་ནས་མ་དེ་རེད། ང་ཚོ་ཅིག་སོ་སོ་སྐྱེ་བོ་འཕགས་པ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཡོད་རེད་ཟེར་ནས་ཡིད་ཆེས་བྱེད་མཁན་ཅིག་ཡིན་དུས་སྒང་ལ་གང་ཟག་ཅིག་གི་ཁམས་ཅིག་གང་ཟག་མེད་དེ་ཡག་ག་ཅིག་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད་ལབ་ན་ད་དེ་སྐད་ཆ་ཆོ་མེད་པ་ཆགས་ཀྱི་འདུག་བ། ད་ཅིག་ང་ཉོབ་ཏོ་ནས་ཉོབ་ཏོ་མེད་པ་བཟོས་མ་ཐུབ་ན་ད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ད་བློས་བཏང་ཡ་རང་རེད། རེ་བ་ཁོ་ན་བྱ་ཡ་མེད་རེད་བ། ད་འོ་དེ་འདྲ་ཡིན་དུས་ཏན་ཏན་གྱི་ཁམས་འགྱུར་བ་བཏང་ཡ་དེ་ད་ཅིག་རྩ་བའི་གི་ཉམས་ལེན་དེ་ཚོ་ལ་བརྟེན་ནས་མི་གི་ཁམས་དང་འབྱུང་ཁམས་དང་སེམས་ཁམས་དང་སྤྱོད་ལམ་དང་ཚང་མ་ལ་འགྱུར་བ་བཏང་ཡ་དེ་ཏན་ཏན་གྱི་བརྒྱ་ཆ་100་ཡོད་ཐག་ཆོད་རེད་དྲན་གྱི་ཡོད། ད་ང་རང་མཚམས་མཚམས་ཨིན་ཇི་དེ་ཚོ་ལ་ཡང་ཅིག་འོ་ད་དེ་དེ་འདྲ་བྱས་ན་ཁྱོད་རང་ཚོ་སྐུ་གསུམ་ཐོབ་ཀྱི་རེད་ལབ་ན་ཁོང་ཚོས་ཞེ་དྲག་ཤེས་ཀྱི་མ་རེད་བ། ད་ཁྱོད་རང་ཚོས་དེ་འདྲ་བྱས་པ་ཡིན་ན་ཁྱོད་རང་ཚོ་ལས་ཀ་དེ་ཡག་པོ་ལས་ཐུབ་ཀྱི་རེད་ལབ་ན། ཨ་དེ་དངོས་གནས་བྱེད་ཐུབ་ཀྱི་རེད་ཟེར། ང་ལས་ཀ་ཅིག་ལས་ཀ་མ་ལས་གོང་ཐང་ཆད་དེ་ངས་དེ་འདྲ་ཡིན། ལས་ཀ་བྱེད་ཐུབ་ཀྱི་རེད་ཟེར་ལབ་ནས། འོ་ད་དེ་བྱེད་ཐུབ་ཀྱི་རེད་ན་དེ་ནས་ཁོང་ཚོས་ད་ཁྱབ་བྱེད་ཀྱི་རླུང་དོ་སྣང་བྱས་ནས་སྤྲུལ་པ་མང་པོ་སྟོན་ཡ་ལས་ཀ་སྣ་ཁ་མང་པོ་ཅིག་བྱས་ནས་འབྲས་བུ་སྟོན་ཡ་ཡོད་མཁན་གྱི་ལས་ཀ་བྱེད་ཡ་གི་དམིགས་པ་བཟུང་ནས་ཨ་ནི་ཡང་ཅིག་རླུང་ལ་དོ་སྣང་བྱས་དེ་འདྲ་ཅིག་བྱེད་ཀྱི་འདུག་དེ་བྱས་ན་མ་འགྲིག་པ་མི་འདུག་དྲན་གྱི་འདུག་ཁོ་སོ་སོ་གང་ཟག་གི་ཁམས་ལ་འགྱུར་བ་འགྲོ། གཤིས་ལ་འགྱུར་བ་བཏང་ཅིག་བཟང་ཆ་ཅིག་རྩལ་དུ་བཏོན་ཐུབ་ཀྱི་ཡོད་ན་ཏན་ཏན་གྱི་ཁོང་ཚོའི་གི་དོ་སྣང་བྱེད་ས་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། འོ་ད་དེ་ཁྱབ་བྱེད་ཀྱི་རླུང་རེད། ད་མཐའ་མ་དེ་ཐུར་སེལ་གྱི་རླུང་། ཐུར་སེལ་གྱི་རླུང་དེ་འབྱུང་བ་ཆུ་དང་འབྲེལ་བ་ཆགས་ཀྱི་ཡོད་རེད། གནས་ས་དེ་གསང་གནས་ལ་གསང་གནས་ཆགས་ཀྱི་ཡོད་རེད། ཨ་ནི་ད་དེ་ད་དེ་དང་རང་རང་བྱེད་སྟངས་གཅིག་པ་གཅིག་རྐྱང་རེད། དབུགས་དེ་འཐེན། ད་ལྟ་གསང་གནས་འཁོར་ལོ་དབུགས་རྒྱུ་ས་དེ་གསང་གནས་འཁོར་ལོ་དབུགས་དེ་རྒྱུ། ཨ་ནི་གསང་གནས་ད་ལྟ་བུ་ག་གཉིས་ཀ་ནས་ཡར་དབུགས་དེ་ཡར་རྔུབ་ནས། ད་གང་ལྟར་གསང་སྤྱོད་འགྲོ་དུས་མར་བུ་ཆ་བཞག་དགོས་ཀྱི་འདུག་ད་དེའི་ལྡོག་ཕྱོགས་དེ་བྱས་ནས་ཡར་རྔུབ་ནས་བྱས་རེད། ད་དབུགས་དེ་འཐེན། ཨ་ནི་ཕྱོགས་གཉིས་ཀ་ནས་ཡར་རྔུབ། ག་ཚོད། མར་བཏང་ད། ཡར་རྔུབ་དང་། མར་བཏང་ཡར་རྔུབ་བྱེད་རོགས། ཨ་ནི་རྔུབ་ནས་འཇུས་ཏེ་བར་ད། རྔུབ་ནས་འཇུས་ཏེ། ད་འདི་ལག་པ་འདི་དེ་འདྲ་བྱེད་དུས་ང་ད་འདི་ག་རེ་ཟེར་དགོས་རེད། གཟུགས་པོ་བརྟེན་ཡག་གི་བརྟེན་ས་ཡོད་པའི་འདྲ་བོ་ཅིག་རེད་བ། ད་ཅིག་ང་ཚོ་འདྲ་ལག་པ་ཤིང་སྡོང་སྒང་ལ་འཇུས་ནས་འདྲ་འགུལ་སྐྱོད་བཏང་བ་འདྲ་བོ་ཅིག་རེད། ད་འདི་བརྟེན་ས་གི་འདྲ་བོ་ཅིག་བྱས་འདི། འདི་གཡས་ཕྱོགས་ཐེངས་ལྔ་འགུལ་སྐྱོད་བཏང་། འགུལ་སྐྱོད་བཏང་དུས་སྒང་ལ་ད་འདི་ཤོར་ལ་ཤོར་ལ་ཤོར་ལ་འདྲ་བོ་ཅིག་དང་། ད་འདི་མ་ཤོར་བ་བྱེད་དགོས་རེད། ཡིན་གཅིག་མིན་གཅིག་ཡར་བཀག་བསྡད་དགོས་རེད། ཐེངས་ལྔ་བྱས་ཨ་ནི་ཚུར་ཡོང་ཡང་། ཐེངས་ལྔ་བྱས་ཨ་ནི་གཉིས་མཉམ་དུ་བྱེད་རྒྱུ་ཡང་། ཐེངས་ལྔ། བྱེད་དུས་སྒང་ལ་ཐེངས་15་ཆགས་འདུག་བ། ཐེངས་15་ཆགས་པའི་རིང་ལ་དབུགས་དེ་ཡིན་གཅིག་མིན་གཅིག་བཀག་ནས་བཀག་པ་ཙམ་མ་ཡིན་པ་ཡར་འཐེན་བསྡད་བྱས། ཨ་ནི་དེ་ག་རེ་དགོས་རེད། དེ་དཀའ་ལས་འདུག་ན་གལ་ཡོད་མ་རེད་བ། ད་དཀའ་ལས་ཡོད་ན་གལ་ཡོད་མ་རེད། གལ་ཆེ་ཤོས་དེ། དཀའ་ལས་ཡོད་ན་དཀའ་ལས་ཡོད་པ་དེ་ངོ་ཤེས་ཡ་དེ་གལ་ཆེན་པོ་རེད། གལ་སྲིད་ཤོར་ན་ཤོར་ཡ་དེ་ངོ་ཤེས་པ་དེ་གལ་ཆེན་པོ་རེད། ཨ་ནི། མི་ཤོར་ཡ་མི་ཤོར་དགོས་ཀྱི་ཡོད་བསམ་བསམ་བྱེད་ཡ་དེ་གལ་ཆེན་པོ་རེད། ཤོར་ན་ཡ་ད་ཅིག་ཤོར་བ་དེ་དོ་སྣང་མ་བྱུང་། ཐེངས་གཉིས་པ་བྱེད་དུས་མི་ཡོང་བའི་ཐབས་ཤེས་དེ་མ་བཏང་། ཤོར་ཡ་དེ་སྤྱང་ལངས་ཤོར། མི་ཤོར་ཡ་ཡིན་པ་དེ་ཧ་གོ། ཤོར་ཡ་དེ་སྤྱང་ལངས་ཤོར། ག་དུས་ཡིན་ན་ཨ་ནི་ད་ཉམས་ལེན་ལ་བོགས་ཉམས་ལེན་བོགས་ཉམས་ལེན་ལ་བོགས་མེད་ལབ་ཡ་དེ་ད་ཉམས་ལེན་དེ་ག་རེ་ཟེར་དགོས་རེད། སྤྱང་ལངས་ཤོར་སྤྱང་ལངས་ཤོར་བོར་བ་དེ་འདི་ང་ལ་ནོར་ན་གལ་ཆེ་བ་ཡོད་མ་རེད། ག་ཚོད་ནོར་ན་ཆེ་བ་ཡོད་མ་རེད། ཡིན་ནའི་ནོར་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་ལ་བོར་ད་ང་ཚོ་ཐེངས་གསུམ་ཡིན། ད་གནས་སྐབས་ཅིག་གསང་གནས་ལ་དམིགས་པ་གཏད། ཡང་གསང་གནས་དེ་སྒོ་སྤེལ་བ་འདྲ་བོ་དང་། ཨ་ནི་ཅིག་གུ་ཡངས་པོ་ཆགས་ཡ་འདྲ་བོ། སྟོང་སང་སང་ཆགས་ཡ་འདྲ་བོ་གི་ཚོར་སྣང་སླེབས་པ་དེ་ལ་བསམ་བློ་བཏང་ནས་ཨ་ནི་ཡང་ཐུན་ཐུང་ཐུང་ཅིག་བཞུགས། འོ་ལགས་སོ། ཆུ་ཚོད་ག་རེ་རེད། ཤེས་བྱ་རེད། ཨ་ནི་ག་འདྲ་འདུག་ཏན་ཏན་གྱི་ག་རེ་ཟེར་དགོས་རེད། མྱོང་བ་དེ་སླེབས་འདུག་བ། མྱོང་བ་ད་ག་རེ་ཟེར་དགོས་རེད། ཅིག་མ་ཤེས་པ་ནི་གང་ཡང་མི་འདུག་བ། ད་དེ་བས་ཉམས་ལེན་བྱས་ལས་སླ་པོ་འདུག་བ། ཨ་ནི་ནུས་པ་ནི་དཔེ་ཆེན་པོ་ཡོད་རེད། ཨ་ནི་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི་ཅིག་དཔེར་ན་རླུང་དེ་ཚོ་ཚང་མ་ལ་ད་སྤྱི་བོ་དང་པོ་དེ་བྱེད་དུས་སྒང་ལ་སྤྱི་བོ་རེད། ཨ་ནི་མགྲིན་པ་རེད། ཨ་ནི་གཉིས་པ་བྱེད་དུས་སྒང་ལ་སྙིང་ཁ་རེད། སྙིང་དང་འབྲེལ་བ་རེད། ཨ་ནི་མེ་དྲོད་དང་འབྲེལ་བ་ཆགས་དགོས་རེད། ཨ་ནི་ཁྱབ་བྱེད་ཀྱི་རླུང་དེ་ལུས་གནས་ལུས་ཚང་མ་ལ་ཁྱབ་ཡག་གི་ནུས་པ་དེ་ད་གང་ཅི་བཅུད་ཚང་མ་དེ་ཟུངས་ཚང་མ་དེ་ཁྱབ་ཡག་གི་ནུས་པ་འདྲ་པོ་ཅིག་ཡིན་ནའི་རེད། གསང་གནས་འདྲ་པོ་ཆ་བཞག་ན་ད་ཅིག་མཚན་མ་དང་འབྲེལ་བའི་གི་ཅིག་འཕྲོད་བསྟེན་ཡིན་ནའི་རེད། ད་གང་ལྟར་ཅིག་ལུས་གནས་ས་རེ་རེ་ལ་རླུང་དེ་ཏན་ཏན་གྱི་100%་སྨན་འདྲ་པོ་ཅིག་ཆགས་དགོས་རེད། རླུང་དེ། ད་རླུང་ང་ཚོ་ཡིན་ན་དེ་ཚོ་སྔགས་དེ་ཚོ་ད་ལྟ་མ་རྒྱུད་གསང་ཆེན་རྒྱུད་གསུམ་དེ་ཚོ་ནང་ལ་གསུངས་ཡ་ཤེས་ཤེས་ལ། ག་རེ་ཟེར་དགོས་རེད། རླུང་རིན་པོ་ཆེ་ཟེར་ལབ་འདུག་ད་རླུང་རིན་པོ་ཆེ་ལབ་དུས་སྒང་ལ་ཏན་ཏན་གྱི་རླུང་དེ་ལ་སྨན་འདྲ་པོ་ཅིག་གི་བསམ་བློ་བཏང་གི་འདུག་ཨ་ནི་ད་ལྟ་ཁྱད་པར་དུ་ད་ལྟ་རླུང་དགུ་ཟེར་ཡ་དེ་འདྲ་ཡོད་རེད། རླུང་དགུ་ཟེར་ཡ་དེ་ཅིག་བོན་ཉིད་ཀྱི་དབྱིངས་རླུང་། ཡེ་ཤེས་ཀྱི་བདེ་རླུང་ཟེར་ཡ་དང་། རིག་པའི་རང་རླུང་ཟེར་ཡ་དང་། ཨ་ནི་ཡིད་ཀྱི་རྟ་རླུང་ཟེར་ཡ་དང་། ཨ་ནི་ཉོན་མོངས་པའི་རྩུབ་རླུང་། ལས་ཀྱི་ཤུགས་རླུང་། དེ་ནས་ད་གང་ལྟར་ཚང་མ་དེ་རླུང་ཚང་མ་དེ་ཅིག་རླུང་དྭངས་མ་དྭངས་མ་དེ་ཅིག་དབྱིངས་ཀྱི་རླུང་ཡེ་ཤེས་ཀྱི་རླུང་བྱེད་མཁན་བྱས། ཨ་ནི་མར་མར་རླུང་དེ་དྭངས་མ་དེ་སྡུག་རུ་སྡུག་རུ་སྡུག་རུ་འགྲོ་དུས་སྒང་ལ་དེ་ནས་ཅིག་བློ་རྣམ་རྟོག་གཡོ། ཨ་ནི་ཉོན་མོངས་གཡོ། ཨ་ནི་ལས་བྱེད། ཨ་ནི་འདུ་བའི་ནད་འཁྲུག་ན་ཚ་སླེབས། ཨ་ནི་ན་ཚ་སླེབས་དུས་སྒང་ལ་ཨ་ནི་ཅིག་གཟུགས་ལུས་འཇིག་ཡ་རེད། སོ་སོའི་འབྱུང་ཁམས་འདྲ་བོ་བྱས་ན་ད་ལུས་ཤི་འགྲོ་ཡ་ཡིན་ནའི་རེད། ད་ཡང་ཕྱི་སྣོད་འདྲ་བོ་བྱས་ན་ཕྱི་སྣོད་འདྲ་བོ་བྱས་ན་འཇིག་འགྲོ་ཡ་ཡིན་ནའི་རེད། ད་གང་ལྟར་སུ་རུག་རུག་བྱས་བཞག་པ་ཚང་མ་དེ་ཅིག་ལས་ཀྱི་རླུང་དེ་གི་ཅིག་ཡག་པོ་འདྲ་བོ་ཅིག་འགྲོ་མ་ཐུབ་དུས་སྒང་ལ་མར་མེད་པ་ཆགས་འགྲོ་ཡ་འདྲ་བོ་དང་ཏན་ཏན་ད་དེ་འདྲ་འདྲ་བོ་ཅིག་ཡོང་དུས་སྒང་ལ་ཏན་ཏན་གྱི་རླུང་དེ་ཚོ་ད་ཅིག་ག་རེ་ཟེར་དགོས་རེད། ང་རང་གི་བསམ་བློ་འདྲ་བོ་ཆ་བཞག་ན་ཅིག་ཚན་རིག་གི་ཞིབ་འཇུག་ད་ཅིག་ད་ལྟ་དཔེར་ན་བྱང་ཆུབ་སེམས་ཀྱི་སྐོར་ལ་ཞིབ་འཇུག་བྱེད་ཡ་འདྲ་བོ་དེ་འདྲ་ཞིབ་འཇུག་མང་པོ་བྱེད་ཀྱི་ཡོད་རེད་པ། ཡིན་ནའི་རླུང་རང་གི་ནུས་པ་ཐོག་ལ་ཞིབ་འཇུག་དེ་འདྲས་ད་ལྟ་མང་པོ་ཞེ་དྲག་མི་འདུག་ཡིན་ནའི་ངས་བལྟས་ན་མ་འོངས་པ་ལ་ཚན་རིག་གི་ཞིབ་འཇུག་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་བྱེད་ཡ་དེ་འདྲ་དཔེ་མང་པོ་འདུག་ཟེར་དྲན་གྱི་འདུག་ག་རེ་རླུང་རང་གི་ནུས་པ་ཐོག་ནས་ཅིག་ཁ་ཡོད་ལག་ཡོད་ཀྱི་རླུང་ངོས་བཟུང་ནས་རླུང་དེ་དེ་རེད་འདུག་བ། དེ་དེ་རེད་འདུག་བ་ཟེར་ཡ་གི་ངོས་བཟུང་ནས་ཨ་ནི་དེ་གི་ནུས་པ་རླུང་ནུས་པ་དེ་གིས་ཨ་ནི་དེ་ལ་ཕན་གྱི་འདུག་བ་ཟེར་ཟེར་བ་དང་གང་ལྟར་སྨན་འདྲ་བོ་ཅིག་བསམ་བློ་བཏང་ནས་ཏན་ཏན་གྱི་ད་གལ་ཆེན་པོ་ཡོང་ས་རེད་མ་འོངས་པ་ལ། ད་ཅིག་ག་རེ་ཟེར་དགོས་རེད། ཅིག་བསྡུས་ན་སུ་རུག་རུག་འདྲ་བོ་ཅིག་ཏོག་ཙམ་བསྡུས་པ་ཡིན་ན། ལུས་ཀྱི་ལུས་གནད་བྱས། ཨ་ནི་དཔེར་ན་ལུས་གནད་ཆགས་ལུགས་ལྔ་དེ་བཅའ་བ་ཡིན་ན། ལུས་གནད་ག་འདྲ་ཞིག་བཅའ་བ་ཡིན་ན། ལུས་དེ་བཅའ་དགོས་པའི་རྒྱུ་མཚན་དེ་ལུས་དེ་ཡག་པོ་ཅིག་བཅའ་ཏན་ཏན་ཅིག་བཅའ་བ་ཡིན་ན། ཨ་ནི་ལུས་ཀྱི་ནང་གི་རྩ་འགྲོ་སྟངས་དང་ཚང་མ་ཏན་ཏན་ཅིག་སོ་སོ་སོའི་འགྲོ་སྟངས་ངང་ལ་གནས་བསྡད་ཀྱི་ཡོད་རེད། རྩ་དེ་འགྲོ་སྟངས་དེ་ཚེ་དེ་ཚུལ་མཐུན་ཅིག་གནས་བསྡད་ཀྱི་ཡོད་ན། ཨ་ནི་རྩའི་ནང་ལ་རླུང་གི་འགྲོ་སྟངས་དེ་རང་བཞིན་གྱིས་ཡག་པོ་ཅིག་འགྲོ་བསྡད་ཀྱི་རེད། རླུང་དེ་ཡག་པོ་ཅིག་འགྲོ་བསྡད་ཀྱི་ཡོད་ན། ཨ་ནི་སོ་སོའི་སེམས་ཀྱི་ཁམས་དེ་ཡག་པོ་ཅིག་གནས་བསྡད་ཀྱི་རེད། འོ་ད་དེ་འདྲས་ཟེར་དགོས་རེད་པ། དེ་འདྲ་ཡིན་དུས་སྒང་ལ་གཙོ་ཆེ་ཤོས་བསམ་བློ་བཏང་ས་དེ་འོ་དེ་དེ་འདྲ་ཡིན་ས་རེད། ག་རེ་ཟེར་ན་ང་ཚོ་མཚམས་མཚམས་སེམས་ལ་འགྱུར་བ་བཏང་ཡ་དེ་བཏང་ཡོང་ཐུབ་ད། ཨ་ནི་སེམས་འགྱུར་བ་བཏང་ཡ་ཟེར་དེ་ལས་སླ་པོ་ཡོད་མ་རེད། ག་རེ་ཟེར་ན་ཁོ་ཧ་ཅང་རང་གིས་བཙན་པོ་བྱས་ན་སྨྱོན་པ་ཆགས་ཡ་གི་ཉེན་ཁ་ཡོད་རེད་པ། སེམས་ཟེར་ཡ་དེ་སེམས་དེ་རང་བཞིན་གྱིས་སེམས་དེ་ག་དུས་ཡིན་ན་རང་བཞིན་གྱིས་བཞག་ཡ་རེད་མ་གཏོགས་ཅིག་གིས་ཁོ་ལ་བཙན་པོ་བྱེད་ཡ་འགྱུར་བ་བཏང་ཡ་བཟོ་བཅོས་བཏང་ཡ་མང་པོ་བྱེད་ཡ་ཡོད་མ་རེད་ད། ག་དུས་ཡིན་ན་ཉམས་ལེན་གྱི་ཐོག་ནས་བསམ་བློ་བཏང་ན་ཡང་ཁོ་རང་བཞིན་གྱིས་བཞག་གང་ཐུབ་ཐུབ་བཞག་དགོས་རེད། བཟོ་བཅོས་མ་བྱས་པ་བྱས་ནས་བཞག་དགོས་རེད། ད་དེ་སེམས་དེ་ལ་འགྱུར་བ་བཏང་མ་བཏང་སེམས་དེ་ལ་བཙན་པོ་བྱས་ནས་འགྱུར་བ་མ་བཏང་བ་བྱས་ལུས་གནད་ལ་འགྱུར་བ་བཏང་ན། དཔེར་ན་ཉལ་ཉལ་འགྲོ་ན་ལངས་གཟུགས་པོ་ཡར་ལངས་བསྡད་ན་ང་གཉིད་ཁུག་གི་འདུག་ཟེར་ནས་ཡར་ལངས་བསྡད་བསྡད་ན་གཉིད་ཁུག་རེད་པས། ཁུག་ཡ་དེ་དཀའ་ལས་ཁག་པོ་རེད་བ། ཡར་ལངས་ནས་བསྡད་བསྡད་ན་ཨེ་འདྲ་ཞིག་ང་དཔེ་གཉིད་བྲོ་གི་འདུག་ལབ་ནས་ཨེ་ནས་གཟུགས་པོ་ཨེ་འདྲ་བྱས་ནས་བསྡད་བསྡད་ན་གཉིད་ཁུག་ཡ་དེ་དཀའ་ལས་ཁག་པོ་རེད་བ། ད་ང་དེ་གཉིད་བྲོ་གི་འདུག་ཟེར་ནས་ཨེ་འདྲ་རེད་བསྡད་པ་ཡིན་ན། ལུས་གནད་དེ་གིས་རྐྱེན་བྱས་ནས་ལམ་སང་གཉིད་ཤོར་གྱི་ཡོད་རེད་བ་ད། འོ་དེ་འདྲ་ཡིན་དུས་སྒང་ལ་ལུས་གནད་དེ་བཟུང་ཐུབ་ན། ཨ་ནི་རླུང་ལ་རང་བཞིན་གྱིས་རྩོལ་བ་མེད་པའི་ཐོག་ནས་རླུང་ལ་འགྱུར་བ་ཅིག་འགྲོ། རླུང་ལ་འགྱུར་བ་ཅིག་འགྲོ་ན་རང་བཞིན་གྱིས་རྩོལ་བ་མེད་པའི་ཐོག་ནས་སེམས་ལ་འགྱུར་བ་ཅིག་འགྲོ། སེམས་ལ་འགྱུར་བ་ཅིག་འགྲོ་ན་ཨ་ནི་ཉམས་རྟོགས་དེ་ག་རེ་ཡིན་ན་ཉམས་ལེན་དེ་རང་བཞིན་ཤུགས་ཀྱིས་ཅིག་མ་བཟོས་པ་མ་བཅོས་པ་རྩོལ་བ་མ་བྱས་པའི་ཐོག་ནས་རང་བཞིན་གྱིས་ཉམས་ལེན་འབར་ཡ་ཡོད་མཁན་གྱི་ད་བསམ་བློ་བཏང་ས་འདྲ་བོ་དེ་དེ་འདྲ་ཅིག་རེད། ད་དཔེ་ཅིག་བཞག་པ་ཡིན་ན། དཔེར་ན་ད་ངས་དཔེ་ཅིག་བཞག་པ་ཡིན་ན་སྙིང་ཁ་ལ་ཆ་བཞག་པ་ཡིན་ན་ང་ཚོ་ཡིན་ན་ད་ང་ཚོ་ཡིན་ན་ཚད་མེད་བཞི། དཔེར་ན་བྱམས་པ་འདྲ་བོ་ཆ་བཞག་པ་བྱས། བྱམས་པ་འདྲ་བོ་ཆ་བཞག་ཨ་ནི་ཅིག་ཁོང་ཁྲོ་འདྲ་བོ་དང་དཔེ་བཞག་ན་ཁོང་ཁྲོ་དང་བྱམས་པ་འདྲ་བོ་ཅིག་དཔེ་བཞག་ན་ད་སོ་སོའི་རྒྱུད་ལ་ཁོང་ཁྲོ་ཅིག་ཡོད་རང་བཞིན་གྱིས་ཁོང་ཁྲོ་ཅིག་ཡོད་བསྡད་པ་ཡིན་ན། ད་ཁོང་ཁྲོ་དེ། ཁོང་ཁྲོ་དེ་སྤྱིར་བཏང་གི་རྩ་བའི་ཁོང་ཁྲོ་གི་ཆ་ནས་སྙིང་དང་འབྲེལ་བ་ཆགས་དགོས་རེད་པ། ད་ཁོང་ཁྲོ་དེ་སྙིང་དང་འབྲེལ་བ་ཆགས་དུས་སྒང་ལ་ད་ཁོང་ཁྲོ་དེ་ཁོང་ཁྲོ་མ་ཟ་ལབ་ནས་ཨུ་ཚུགས་བྱས་ན་ཕན་ཐོགས་ཡོད་མ་རེད། ཁོང་ཁྲོ་སོ་སོ་ཁོང་མི་དེ་འདྲ་ཁ་ཤས་བྱེད་ཀྱི་ཡོད་རེད། བྱེད་བྱེད་དུས་ང་ཁོང་ཁྲོ་ཟ་གི་འདུག་ཟེར་ནས་སོ་སོ་ལ་ཁོང་ཁྲོ་ཟ། ང་རང་ལ་ཁོང་ཁྲོ་ཟ་གི་འདུག་ག་ཅི་ཟེར་ན་ང་ཁོང་ཁྲོ་ཡོད་ཟེར། ད་ཁོང་ཁྲོ་ཟ་བའི་རྐྱེན་བྱས་ནས་ཁོང་ཁྲོ་བྱས་བསྡད་ན་ད་ཕན་ཐོགས་བྱུང་བ་མ་རེད། དེ་འདྲ་མ་བྱས་པ་བྱས་ནས་ཁོང་ཁྲོ་དེ་ལ་བཟོ་བཅོས་མ་བྱས་པ་བྱས་ནས་ཁོ་རང་བཞིན་གྱིས་ངོ་དེ་ངོ་ཤེས་པ་བྱས། ཨ་ནི་དཔེར་ན་རྩ་རླུང་འདྲ་བོ་ཅིག་བྱས་པ་ཡིན་ན། དེ་དཔེར་ན་སྲོག་རླུང་འདྲ་བོ་ཅིག་བྱས་པ་ཡིན་ན་རང་བཞིན་གྱིས་རླུང་ཁོ་རང་གི་ནུས་པ་གིས་ཁོང་ཁྲོ་དེ་རང་བཞིན་གྱིས་ཞི་འགྲོ་བ་རེད་ད། རླུང་གི་ནུས་པ་གིས་ཁོང་ཁྲོ་དེ་ཞི་ཐུབ་ཀྱི་ཡོད་རེད། ཡིན་ནའི་སེམས་ཀྱིས་བཙན་པོ་བྱས་ནས་ཁོང་ཁྲོ་དེ་མེད་པ་བཟོ་ཐུབ་ཀྱི་མ་རེད་ད། ག་རེ་ཟེར། སེམས་ཁོ་དང་པོ་ནས་སེམས་ཅིག་ཡོད་པ་ཡིན་ནའི། སེམས་དེ་རྣམ་རྟོག་ཅིག་རྣམ་རྟོག་དང་ལྡན་པའི་སེམས་ཅིག་བྱས། དེའི་ཐོག་ནས་རྩོལ་བཅས་ཀྱི་སེམས་བྱས། རྩོལ་བ་མང་པོ་ཅིག་བྱས་བཞག་ན་ཨ་ནི་ཉམས་ལེན་དེ་ཡག་པོ་ཅིག་ཡོང་ཐུབ་ཀྱི་མ་རེད། ཉམས་ལེན་ཡག་པོ་ཅིག་ཡོང་མ་ཐུབ་ན་ཁོང་ཁྲོ་ཞི་ཡ་དཀའ་ལས་ཁག་པོ་རེད། ད་ཡིན་དུས་ཁོ་རང་བཞིན་གྱི་རྩ་རླུང་ཅིག་བྱས། རླུང་ཅིག་སྒོམ་བྱས་བཞག་ཡིན་ན་སེམས་ལ་འགྱུར་བ་ཞིག་འགྲོ། ཁོང་ཁྲོ་དེ་རང་བཞིན་ཞི་འགྲོ་རེད་ད། ད་ཁོང་ཁྲོ་ཅིག་ཞི་ཚར། ཁོང་ཁྲོ་ཅིག་ཞི་བ་ཡིན་ན། ད་ཁོང་ཁྲོ་ཞི་བའི་ཞི་བྱ། དཔེར་ན་ང་ཚོ་ཡིན་ན་འགོག་བདེན་ཟེར་ཡོད་རེད་བ། འགོག་བདེན་ཟེར་བ་དེ་སྟོང་ཆ། ཁོང་ཁྲོ་ཞི་བའི་ཞི་བྱ་དེ། ཞི་བའི་ཆ་དེ་ངང་ལ་ཏོག་ཙམ་གྱི་ཉམས་ལེན་ བཅངས་པ་ཡིན་ན། སྟོང་ཆ་དེ་སྒང་ལ་ཉམས་ལེན། སྟོང་ཆ་དེ་སྒང་ལ་གནས་ཆ་ཅིག་སྒོམ་ཐུབ་པ་ཡིན་ན། རང་བཞིན་གྱིས་བྱམས་པ་དེ་བྱམས་པ་སླེབས་ཡོང་གི་རེད་ད། བྱམས་པ་ཡིན་ནའི་རེད། ད་དགའ་བ་ཡིན་ནའི་རེད། སེམས་ཀྱི་ལེགས་ཆ་དེ་སླེབས་ཡོང་གི་རེད། སེམས་ཀྱི་ལེགས་ཆ་དེ་སྟོང་ཆ་དེ་སྒོམ་ཐུབ་པའི་ཅིག་བཀའ་དྲིན་གྱིས་ལེགས་ཆ་རང་བཞིན་གྱིས་སླེབས་ཐུབ་ཀྱི་རེད་མ་གཏོགས་ཅིག་གིས་བཙན་པོ་བྱས་ནས་ཡོང་ཐུབ་ཡ་གང་ཡང་ཡོད་མ་རེད་ད། དེ་ནས་ཡིན་དུས་སྒང་ལ་ད་དེ་ནི་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་རེད། ཉམས་ཐོག་གི་ཉམས་མྱོང་ཐོག་ནས་དཔེར་ན། ཁོང་ཁྲོ་ཅིག་སེམས་པ་སྐྱིད་པོ་མེད་པ་ཆགས་ཤག་དཔེར་ན། སྐྱིད་པོ་མེད་པ་ཆགས་ཤག་ཨ་ནི། མ་སྐྱིད་པ་དེ། ད་ཁ་ཤས་མི་མ་སྐྱིད་མཁན་མང་པོ་ཡོད། ཁྱེད་རང་ཚོ་ཡིན་ན་ཕར་ཚུར་ལྟ་དང་། ཁྱེད་རང་ཚོ་ངོ་ཤེས་པ་ཕན་ཚུན་ཡར་མར་ལྟ་དང་། འོ་ཁོ་དེ་སྐྱིད་པོ་ཡོད་རེད་ད། ཁོ་དཔེ་ག་དུས་ཡིན་ན་སྡུག་བསྔལ་སྡུག་ཅང་ཅང་ཁུར་ནས་བསྡད་བསྡད་ཀྱི་རེད་ད། དེ་ལབ་ཡ་དེ་འདྲ་ཡོད་རེད། ང་ཚོ་ངོ་ཤེས་ཀྱི་རེད་པ་ད། ད་རང་བཞིན་གྱི་སྡུག་བསྔལ་ཅིག་ཁུར་བསྡད་མཁན་དེ་ཁོ་རང་ལ་སྐད་ཆ་དྲིས་ན་ཁྱོད་སྡུག་བསྔལ་འདུག་ལབ་ན་ཁོ་སྡུག་བསྔལ་འདུག་ལབ་ཀྱི་མ་རེད། ད་དུང་སྡུག་བསྔལ་ད་དུང་ཐེངས་གཉིས་ལབ་ན་ཁོང་ཁྲོ་ཟ་ཡ་ཉེན་ཁ་ཡོད་རེད་པ། ཁོ་ང་ག་རེ་ལབ་པ། ང་སྡུག་བསྔལ་དེ་འདྲ་གས། ང་སྐྱིད་པོ་ཡོད། མི་ཚེ་སྐྱིད་པོ་ཡོད། ཚོགས་བསགས་པོ་ཡོད། ཡག་པོ་ཡོད། དེ་འདྲ་ལབ་ཀྱི་རེད། ད་དངོས་གནས་དྲང་གནས་བལྟས་བསྡད་ན་བཟོ་ལྟ་བལྟས་ན་རྣམ་འགྱུར་བལྟས་ན་ཧ་གོ་གི་རེད། སྡུག་བསྔལ་ཡོད་བསྡད་པ་ཧ་གོ་གི་རེད། གཟུགས་པོ་བདེ་ཐང་ཅིག་བལྟས་ན་ཧ་གོ་གི་རེད། གཟུགས་པོ་གོམ་པ་སྤོ་སྟངས་ཅིག་བལྟས་ན་ཧ་གོ་གི་རེད། སྐད་ཆ་བཤད་སྟངས་ཅིག་བལྟས་ན་ཁོ་སྡུག་བསྔལ་གྱི་ཐང་སྡུག་བསྔལ་རང་གི་ཐོག་ནས་ཅིག་སྐད་ཆ་བཤད་བདེ་ཐང་ཅིག་ནས་སྡུག་བསྔལ་གྱི་བདེ་ཐང་འདྲ་བོ་ཅིག་འགུལ་སྐྱོད་ཅིག་བཏང་སྟངས་ནས་སྡུག་བསྔལ་གྱི་སྐད་ཆ་བཤད་ནས་སྡུག་བསྔལ་གྱི་སྐད་ཆ་བཤད་འདྲ་བོ་ཅིག་དེ་འདྲས་བྱས་འདུག་གོ། ད་ཁོ་ངོ་ཁོ་རང་ཤེས་དགོས་པ་མ་རེད། ད་དཔེར་ན་ཉམས་ལེན་འདྲ་བོ་ཅིག་ཐོག་ནས་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ངོ་ཤེས་ནས་ངོ་ཤེས་པ་དེ་ལ་བཙན་པོ་མ་བྱས་ནས་ཨ་ནི་ངོ་ཤེས། དཔེར་ན་ངས་དེ་ཚོ་དཔེ་བཞག་དགོས་དེ། གློག་ཀླད་ནང་ལ་ཆ་བཞག་ན། ང་ཚོ་ཡིན་ན་ད་གོང་ད་ཨིན་ཇི་མ་བརྒྱབ་རང་བརྒྱབ་རེད་འདུག་ཕའིལ་སེ་ལེག་བྱས་ན། ང་ཚོས་ད་དེ་ཕའིལ་མེད་པ་ཌི་ལིཊ་བྱས་དེ་ནས་ཡིན་ན་ཨ་ནི་ཕའིལ་དེ་ཡིན་གཅིག་མིན་གཅིག་སེ་ལེག་བྱེད་དགོས་རེད་བ། སེ་ལེག་བྱས་ཚར་བའི་རྗེས་ལ་ཨ་ནི་གཙོ་བོ་ཞེ་དྲག་ཞེ་དྲག་བྱེད་དགོས་མ་རེད། མཛུབ་མནན་ཡ་ཞིག་རེད། ཌི་ལིཊ་མནན་ཡ་དེ་རང་རེད། ཡིན་ནའི་སེ་ལེག་མ་བྱས་པ་དེ་ལ་ཌི་ལིཊ་བ་ཊན་མནན་མ་ནི་ཡོད་མ་རེད། ཕན་ཐོགས་ཡོད་མ་རེད་བ། དེ་ཡིན་དུས་ང་ལ་སེ་ལེག་བྱས་ཡ་དེ་ངོ་ཤེས་ཡ་དེ་རེད་བ། ད་སོ་སོ་ཡིན་ན་ང་སྡུག་བསྔལ་འདུག་བསམ་ནས་ངོ་ཤེས་ན་ངོ་དེ་ཤེས། ཨ་ནི་རྩ་རླུང་ཡག་ཐག་ཆོད་ཅིག་ཐེངས་ལྔ་དྲུག་ཅིག་བྱས། རླུང་དེ་ཡག་ཐག་ཆོད་ཅིག་ཕར་ཕུད། སེམས་དེ་སྟོང་སང་ངེ་འདྲ་བོ་ཅིག་བསྡད། ཨ་ནི་སྟོང་སང་ངེ་དེ་ང་ལ་ཆུ་ཚོད་ཕྱེད་ཀ་ཅིག་དཔེ་ལྷོད་ལྷོད་ཅིག་བསྡད་བསྡད་ཡོད་ན། ཉི་མ་གཉིས་གསུམ་ཅིག་དེ་འདྲ་བྱས་བསྡད་ཡོད་ན། བདུན་ཕྲག་གཅིག་གི་རྗེས་མ་རྗེས་ལ་ཐོབ་ཏུ་གང་ལ་ཡར་འགྲོ་མར་འགྲོ་བྱེད་དུས་ནི་སྐྱིད་པོ་འདྲ་བོ་ཅིག་སྙིང་སང་སང་དགའ་བོ་འདྲ་བོ་ཅིག་ག་བ་ལྟ་ནས་ཡག་པོ་འདྲ་བོ་ཅང་ཅང་དུ་མི་དེ་ཚོ་ཡག་རུ་འགྲོ་མཁན་དང་ཁ་ལག་དེ་ཚོ་ཞིམ་རུ་འགྲོ་མཁན་འདྲ་བོ་ཅིག་ལས་ཀ་དེ་ཚོ་མགྱོགས་པོ་ཚར་མཁན་འདྲ་བོ་ཅིག་ག་རེ་ཟེར་དགོས་རེད། མཐུན་རྐྱེན་ཚང་མ་སྒྲུབ་བསྡད་མཁན་འདྲ་བོ་ཡོད་བསྡད་མཁན་འདྲ་བོ་ཅིག་འཛམ་བུ་གླིང་ཚང་མ་གིས་ཁྱེད་རང་རོགས་པ་བྱེད་མཁན་འདྲ་བོ་ཅིག་ཚོར་སྣང་མཐུན་ཕྱོགས་ཡོང་མཁན་འདྲ་བོ་ཅིག་ཚོར་སྣང་སླེབས་བསྡད་དེ་སོ་སོའི་གི་རྒྱུད་ལ་ཉམས་ལེན་གྱི་འགྱུར་བ་ཅིག་འགྲོ་དུས་སྒང་ལ་ཨ་ནི་ཏན་ཏན་གྱི་ཕན་ཐོགས་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར། ད་གི་དོན་དག་རྡོག་རྡོག་ངས་ག་རེ་ཞུ་དགོས་རེད་ཟེར་ན། ད་ཅིག་དེ་རྩ་རླུང་འཁྲུལ་འཁོར་དེ་འཕྲོད་བསྟེན་ཙམ་མ་ཡིན་པ། སེམས་ཀྱི་ཁམས་ལ་འགྱུར་བ་འགྲོ་ཡ་དང་། ཉམས་ལེན་ཐོག་ལ་འགྱུར་བ་འགྲོ་ཡ་ཏན་ཏན་གྱི་ཕན་ཐོགས་ཆེན་པོ་ཅིག་ད་ཡོང་འདུག་དྲན་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ཡིན་ན། ད་ད་ལྟ་ང་ཚོ་རླུང་ལྔ་སྒོམ་དུས་སྒང་ལ་གནས་རེ་རེ་ལ། གནས་རེ་རེ་ལ་སྟོང་ཆ་རེ་རེ་ཤར་ཡོང་དུས་སྒང་ལ་སྟོང་ཆ་རེ་རེ་དེ་ལ་ཏོག་ཙམ་མྱོང་བ་ཐོག་ནས་སྒོམ་ཐུབ་ན། སྟོང་ཆ་དེ་ལ་ཡོད་མཁན་དེ་གི་དཔེར་ན་སྤྱི་གཙུག་བདེ་ཆེན་གྱི་འཁོར་ལོ་ལ་ཡོད་བསྡད་མཁན་གྱི་ཡོན་ཏན་དེ་ཚོ་ཤར་ཡོང་གི་རེད། མགྲིན་པའི་ལོངས་སྤྱོད་ཀྱི་འཁོར་ལོ་ལ་ཡོན་ཏན་ཡོད་མཁན་དེ་ཚོ་སྟོང་ཆ་དེ་གི་དེ་ལ་ཡོད་མཁན་གྱི་སྟོང་ཆ་དེ་མྱོང་བ་ཐོག་ནས་ངོ་ཞིག་ཤེས་ཡོང་དུས་སྒང་ལ། དེ་ལ་ཡོད་མཁན་གྱི་ཡོན་ཏན་དེ་ཚོ་རང་བཞིན་གྱིས་ཤར་ཡོང་ཡ་འདྲ་བོ་དང་། སྙིང་ལ་ཡོད་མཁན་གྱི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྲོག་རླུང་གིས་བྱས་ནས་ཅིག་གཙང་མ་འདྲ་བོ་ཅིག་བཟོས་ནས། རྩ་དེ་ཚོ་ཡིན་ན་གཙང་མ་འདྲ་བོ་ཅིག་བཟོས། རྩ་འགག་བསྡད་རྒྱུ་ཡིན་ན་གཙང་མ་བཟོས། ཅིག་རླུང་འགག་བསྡད་རྒྱུ་ཡིན་ན་གཙང་མ་བཟོས། ཅིག་རྟོག་པ་འགག་བསྡད་རྒྱུ་ཡིན་ན་གཙང་མ་ཅིག་བཟོས་ནས། གཙང་མ་ཅིག་བཟོས་དུས་ད་སྟོང་ཆ་དེ་ངོ་ཤེས་ཡོང་དུས་སྒང་ལ་ཨ་ནི་སེམས་ལ་ཡོད་མཁན་གྱི་སྙིང་གི་འཁོར་ལོ་ལ་ཡོད་དེ་གི་ཡོན་ཏན་ཚད་མེད་བཞི་འདྲ་བོ་བྱས་ན་རང་བཞིན་དགའ་བ་ཡིན་ནའི་སླེབས་ཡོང་མཁན་འདྲ་བོ་དེ་ནི་བྱམས་པ་ཡིན་ནའི་སླེབས་ཡོང་མཁན་དེ་རྩོལ་བ་མ་བྱས་པའི་ཐོག་ནས་མྱོང་བ་ཤར་ཐུབ་ཡ་དེ་ད་དཔེ་གལ་ཆེན་པོ་ཆགས་ཡོད་རེད་མ་གཏོགས་ཅིག་གིས་ད་ཅིག་མཚམས་མཚམས་དཔེར་ན་ཆ་བཞག་ན་ང་འཛམ་བུ་གླིང་ཚང་མ་ལ་ཁོང་ཁྲོ་ཟ་གི་འདུག་ད་མི་དེ་ཡག་པོ་མི་འདུག་ཁོ་བ་ཡག་པོ་མི་འདུག་ཁོ་བ་ཡག་པོ་མི་འདུག་ངའི་མི་ཚེ་ནི་སྐྱིད་པོ་མི་འདུག་ད་སྡུག་ག་དུས་ཡིན་ན་སྡུག་ལ་མ་བཏང་མ་མཐོང་བ་བྱས། ད་ཡིན་ན་ཡང་ཆོས་ཞུ་དུས་སྒང་ལ་ཨོ་ང་བྱམས་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད། བྱམས་པ་བླ་མ་རྩ་ནས་བྱམས་པ་སྒོམ་དགོས་རེད་བསམ་སྦྱངས་ཡིན། བྱམས་པ་སྒོམ་དགོས་རེད་ཟེར་ནས་ཨུ་ཚུགས་ཀྱིས་ལྐུགས་པ་ཨུ་ཚུགས་བྱས་ནས་ད་ཚང་མ་ལ་དགའ་གི་ཡོད་བསམ་བསམ་གྱིས་རྟོག་པ་གིས་བཟོས་ནས་ཕར་ཨུ་ཚུགས་བྱས་ནས་མ་དགའ་ན་དགའ་གི་ཡོད་བསམ་བསམ་འདྲ་བོ་བྱས་ནས་ད་རྫུན་མ་རྐྱང་རྐྱང་བཤད་ནས་སྒོམ་བརྒྱབ་ནས། ད་རྫུན་མ་རྐྱང་རྐྱང་བཤད་ནས་དེ་འདྲས་ཀྱི་ཨུ་ཚུགས་ཀྱིས་རྟོག་པ་གཅིག་གིས་རྟོག་པ་གཅིག་མགོ་བསྐོར་ནས་སྒོམ་བསྡད་དུས་སྒང་ལ་ཉམས་རྟོགས་ལ་ཕན་ཐོགས་གང་ཡང་ཡོང་གི་ཡོད་མ་རེད། ད་མཐའ་མ་དངོས་གནས་དྲང་གནས་ཀྱི་འབྲས་བུ་ཡོང་ཡ་དེ་ལ་བསམ་པ་ལ་འགྱུར་བ་འགྲོ། རྟོགས་པ་ལ་འགྱུར་བ་འགྲོ་ནས་ཉམས་རྟོགས་ཅིག་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་རྟོག་པ་གཅིག་གིས་རྟོག་པ་གཅིག་མགོ་སྐོར། རྟོག་པ་གཅིག་གིས་རྟོག་པ་གཅིག་མགོ་སྐོར་གཅིག་ཡོང་གི་ཡོད་བསམ་བསམ་འདྲ་བོ་ཅིག་བྱེད་བསྡད་ཡ་མ་གཏོགས་ཅིག་གིས་རྩ་དེ་ཡ་གཙང་མ་བཟོས་མ་ཐུབ། རླུང་དེ་ཡ་གཙང་མ་བཟོས་མ་ཐུབ། རྟོག་པ་དེ་ཡ་གཙང་མ་བཟོས་མ་ཐུབ་ན་ཁོ་ཁང་པ་ཁོ་རང་གཙང་མ་མ་ཆགས་དུས་སྒང་ལ་ཁང་པ་ནང་ལ་ཨ་ནི་ཁོ་དེ་འབྲས་བུ་འདྲ་བོ་ཐོན་ཡ་དེ་ཞེ་དྲག་ཡོད་མ་རེད། དེ་ཡིན་དུས་ག་ལ་ཡིན་གཅིག་མིན་གཅིག་ག་རེ་ཟེར། དེ་སེམས་དེ་སྟོང་སང་སང་ཡོང་དུས་སྒང་ལ་གནས་ཆ་དེ་དེའི་ཚེ་ཅིག་གོམས་ཐུབ་ན་རང་བཞིན་གྱིས་དེ་ནང་ལ་ཡོད་མཁན་གྱི་ཡོན་ཏན་དེ་ཚོ་རང་བཞིན་གྱིས་ཤར་ཡོང་ཡ་དེ་ད་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་དེ་འདྲས་ཀྱི་བསམ་བློ་དང་ལྟ་བ་དེ་ཚོ་ད་ཕྱི་རྒྱལ་ལ་ཕལ་ཆེར་ཕལ་ཆེར་མང་ཚོགས་ནང་ལ་ད་ཁོང་ཚོ་མགོ་ཚོས་ཀྱི་མ་རེད། གལ་སྲིད་དེའི་སྐོར་ལ་སྐད་ཆ་བཤད་ན་སྐར་མ་ཆུ་ཚོད་ཕྱེད་ཀ་ཅིག་སྐད་ཆ་བཤད་ད་ལམ་སང་ཁོང་ཚོས། ཨ་ནི་ཞིག་རེད། གཉིད་ཙོག་འདྲ་པོ་བརྒྱབ་ཨ་ནི་ཞིག་རེད། དེ་ཡིན་དུས་སྒང་ལ་ཨ་ནི་ག་ཡོད་ཕན་ཐོགས་འདྲ་པོ་ཞིག་མི་འདུག་ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་ཉམས་ལེན་ཐོག་ནས་བསམ་བློ་བཏང་ན་དེ་ཚོ་ཚང་མ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་ཟེར་ན་དཔེ་ཆ་ནང་ལ་ད་ཡིན་ན་ཡང་ཅིག་གསང་བ་བྱེད་ཡ་འདྲ་པོ་ཞིག་ཡིན་ན་ཕལ་ཆེར་དེ་འདི་རྗེས་ཀྱི་རིགས་དེ་དེའི་ཚེ་ཡང་ཅིག་ཉམས་ག་རེ་ཟེར་དགོས་རེད། ཅིག་ད་ལུང་ཡོད་དབང་ཡོད་མེད་ཐོག་ནས་ཅིག་སྐད་ཆ་བཤད་ཆོག་མ་ཆོག་དེ་འདྲ་དེ་འདྲ་ད་གལ་ཆེན་པོ་ཡིན་གྱི་རེད། དེ་ཡིན་ནས་ད་རྩ་བའི་ཅིག་ཉམས་ལེན་བྱེད་མཁན་ཅིག་ཡིན་ན་དེ་ཚོ་དེ་གཉིས་འདྲེས་དགོས་པ་ད་གལ་ཆེན་པོ་རེད་བསམ་གྱི་འདུག་འོ་ལགས་སོ། དེ་འདྲ་ཡིན། དེ་ནས་དམིགས་བསལ་གྱི་དྲི་བ་འདྲ་ཁ་ཤས་འདུག་ན་དེ་བྱས། དེ་མེད་ན་ད་ང་ད་རྫོགས་སོང་།